ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དུས་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚང་ཚོ་ཚེས་14ཉིན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་674ཅིག་གསན་ནས་སོང་། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ། ད་ད་ལྟ་ཁ་སང་དུ་ད་ང་ཚོ་དེ་ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བང་ལ་དེ་ཤི་གི་ནང་ལ་ད་ལྟ་དེ་ད་མི་མང་དང་སློབ་ཕྲུག་གི་ངོས་ནས་ད་ལྟ་དེ་ད་བང་ལ་དེ་ཤི་གི་གཞུང་ལ་གང་ལྟར་བས་ད་དེ་འདྲའི་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་དེར་གང་ལྟར་བས་གནས་སྟངས་ཅིག་གི་ཁྲོད་ནས་ད་མཐའ་མ་དེ་ལ་བང་ལ་དེ་ཤི་གཞུང་ཡང་གང་ལྟར་བས་ད་ཅིག་མགོ་རྟིང་སློག་སོང་ར། གཞུང་མགོ་རྟིང་སློག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་བང་ལ་དེ་ཤི་གི་སྲིད་བློན་ཡང་ད་ཚུར་ད་རྒྱ་གར་ལ་དེ་རེད་ད་བྲོས་བྱོལ་དུ་འགྲོ་དགོས་བྱུང་དེ་རེད་གང་ལྟར་ད་ཅིག་གནས་ཚུལ་དེ་རེད་གང་ལྟར་བས་ད་རྙོག་དྲ་རོ་ཁ་སང་དུ་གང་ལྟར་ཅིག་བྱུང་སོང་བ། འོ་དེ་གང་ལྟར་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ཁ་སང་དུ་ང་ཚོ་དེ་བང་ལ་དེ་ཤི་དེ་རེད་ད་གཞུང་མགོ་རྟིང་སློག་ཡ་དང་དེ་གི་མཉམ་དུ་ད་དེ་བང་ལ་དེ་ཤི་སྲིད་བློན་དེ་ད་ཕྱིའི་རྒྱལ་ཁབ་ལ་དེ་རེད་གང་ལྟར་བས་ད་ཅིག་བྲོས་དགོས་བྱུང་དེ་རེད་གང་ལྟར་བས་དཀའ་ངལ་ཅིག་རེད་བ། འོ་དེའི་དཀའ་ངལ་བཟོ་མཁན་དེ་ད་དེ་བང་ལ་དེ་ཤི་མི་མང་དང་སློབ་ཕྲུག་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་དེ་གི་རྒྱབ་ལོགས་ལ་གང་ལྟར་ད་དེ་ཨ་རི་གི་དེ་རེད་གང་ལྟར་བས་ད་ཅིག་ཐེ་ཇུས་ཅིག་བྱས་ཡོད་ཟེར་བ། ཡང་མིན་ད་གང་ལྟར་ཨ་རི་གཞུང་གིས་གང་ལྟར་དེ་རྒྱབ་ལོགས་གང་ལྟར་བས་ད་ཅིག་གཡོ་ཇུས་ཟེར་བ། དེ་རེད་གང་ལྟར་བས་འཆར་གཞི་ཞིག་བཏིང་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆར་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཡང་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆར་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་འདྲ་དེ་ད་མདང་དགོང་ཐོག་ད་ང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་དམག་མི་ཞིག་ནས་དེ་འདྲ་དེ་ད་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་བཙན་འཛུལ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་བྱས་ཟེར་བ། ཡང་མ་གང་ལྟར་ཕེའི་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་པ། འོ་དེ་གང་ལྟར་ད་བཙན་འཛུལ་དེ་དང་དེ་གི་ཕར་རྒོལ་ད་གང་ལྟར་དེ་རིང་དེ་གང་ལྟར་ཕེ་ན་ད་མུ་དེ་བྱས་ཟེར་བ། ཡང་མ་གང་ལྟར་ད་མུ་དེ་འགྲོ་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། དེ་དང་དུ་ཁ་གསལ་དེ་ད་མུ་དེ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་ཕར་རྒོལ་དེ་གི་ནང་ལ་དེ་ད་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་དེ་དང་དུ་ཁ་གསལ་དེ་ར་ཤི་ཡའི་ས་ཆ་ནང་ལ་འཛུལ་བས་ཟེར་བ། ཡང་མ་དེ་ད་དེ་ར་ཤི་ཡའི་ས་ཆ་ཟ་ཡས་གང་ལྟར་ཕེ་ད་ཅིག་ཚད་གཞི་ད་གང་ལྟར་ཕེ་ད་ཅིག་མགྱོགས་ཚད་ཅིག་རེད་བ། འོ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཞེ་པོ་ཞིག་མང་རུ་འགྲོ་ཟེར་བ། ཡང་མ་ནི་ཞེ་པོ་ཞིག་གང་ལྟར་ཅིག་གང་ལྟར་ད་ཕར་རེ་རོ་ཞིག་གང་ལྟར་ཅིག་ཆགས་ད་ཆགས། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་ད་ཡུཀ་རེན་གྱི་དམག་མི་ཞིག་ནས་ད་དེ་ད་ར་ཤི་ཡའི་ས་ཁུལ་ད་ཀ་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ས་གཞི་རྒྱ་སྐྱེད་ནས་ཕར་ཅིག་དང་ཚོ་སྤྱི་ལེ་གྲུ་བཞི་མ་གང་ལྟར་ད་1000དེ་ད་ཟ་ཚར་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་མདང་དགོང་ཐོག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་རེད་སོང་ད་གང་ལྟར་མདང་དགོང་ཐོག་དེ་རེད་གང་ལྟར་པའི་གནས་ཚུལ་ཅིག་ཐོན་གྱི་ཡོད་ནས་དེ་འདྲ་ང་ཚོ་ད་དེ་རིང་དུ་ཅིག་ལྟ་ག་འགྲོ་སྐབས་སུ་དེ་གི་ཚད་གཞི་དེ་རྦད་དེ་ཞེ་པོ་ཅིག་འཕར་ཚར་སོང་ར། ཡང་མ་ནི་ཞེ་པོ་ཞིག་ད་མང་རུ་འགྲོ་ཡོད། ཡང་དེ་རེད་གང་ལྟར་པའི་ད་ཅིག་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ཕར་ཅིག་དེ་འདྲ་དེ་རིང་དེ་དང་ཚོ་སྤྱི་ཟླ་8པའི་དེ་འདྲ་ཚེས་14གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ད་གསལ་བསྒྲགས་ཤིག་དང་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ཐོག་བ་ཡིན་ན་རེམ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ད་ཡུཀ་རེན་གྱི་དམག་མི་གིས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མ་ད་ང་ཚོ་གྲོང་གསེབ་འདྲ་བོ་དེ་རེད་བ། འོ་དེ་འདྲ་བསྡོམས་པའི་ཕར་ཅིག་ད་74དེ་གང་ལྟར་དེ་ཡུཀ་རེན་གྱི་དམག་མི་ལག་པ་ལ་ཟ་ཚར་སོང་ར། ཡང་མ་ཡུཀ་རེན་དམག་མི་གང་ལྟར་བས་སྟངས་འཛིན་བྱས་ཚར་རེད་ལ་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་དེ་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ནང་གང་ལྟར་བས་ད་དེ་ར་ཤི་ཡ་ས་ཆ་ནང་ལ་འཛུལ་སྟངས་ཅིག་དང་ར་ཤི་ཡ་གང་ལྟར་ས་ཆ་ཟ་སྟངས་ཅིག་རེད་བ། འོ་དེ་རྦད་དེ་ད་ག་ལོ་ད་ཚད་ལས་བརྒལ་བ་ཡང་མ་རྦད་དེ་གང་ལྟར་ཧང་སང་རྒྱལ་རོ་ཅིག་གང་ལྟར་ཅིག་ཆགས་ད་ཆགས། ད་དེ་ཡང་དཔེར་ན་ང་ཚོ་ད་ལྟ་གི་དེ་ད་ལྟ་དེ་ད་ལྟ་གི་ཚེ་ད་ལྟ་དེ་ཛེ་ལན་སི་ཀི་གི་གསལ་བསྒྲགས་བྱས་པ་ནང་ལྟར་གི་དེ་རིང་གང་ལྟར་བས་ད་ཅིག་གྲོང་གསེབ་74ཟ་ཡོད་ན་དེ་གི་གྲོང་གསེབ་74ད་ཕར་ང་ཚོ་སྤྱིར་བཏང་དེ་རེད་ད་ས་གཞི་རྒྱ་སྐྱེད་ནས་གང་ལྟར་བས་ཅིག་ཚད་བརྒལ་ག་འགྲོ་བ་ན་ད་དེ་གང་ལྟར་ད་དེ་ས་གཞི་རྒྱ་སྐྱེད་ནས་ཕར་ཅིག་ང་ཚོ་སྤྱི་ལེ་གྲུ་བཞི་མ་8000དེ་ར་ཟ་ཚར་རེད། དེ་རིང་གང་ལྟར་བས་ཚད་པ་དང་ད་དེ་ཅག་ད་དམག་གི་ཡང་ཉམས་ཞིབ་བྱེད་མཁན་དེ་རིང་གང་ལྟར་ད་གནས་ཚུལ་ཞིབ་པ་དེ་རིང་གང་ལྟར་བས་ད་དབྱེ་ཞིབ་པ་ཁ་ཅིག་ཁ་ཅིག་དེ་རིང་གང་ལྟར་བས་ད་བསམ་ཚུལ་དེ་རིང་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ཡུཀ་རེན་གྱི་དེ་གང་ལྟར་ད་བཙན་འཛུལ་ཞིག་དང་ད་ཕར་རྒོལ་ཞིག་རེད་བ། འོ་དེ་རྦད་དེ་ད་ ཞེ་པོ་ཅིག་ཧང་སང་གལ་ཅིག་ཡང་མ་ནས་ཞེ་པོ་ཅིག་དམིགས་བསལ་བ་ཡང་མ་གང་ལྟར་ད་རྦད་དེ་ལོ་རྒྱུས་དང་ད་སྐད་གལ་དེར་གང་ལྟར་བས་ད་ཕར་རྒོལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལན་ད་ལྟ་ཡུཀ་རེན་དེར་ད་གང་ལྟར་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་ད་གང་ལྟར་ཡུཀ་རེན་གྱི་དམག་མི་དེར་ར་ཤི་ཡའི་ས་ཆ་ཟ་སྟངས་གང་ལྟར་བས་དེ་ས་ཆ་ཟ་ཡི་གང་ལྟར་ད་ཚད་གཞི་རེད་བ། འོ་དེ་གི་ཚད་གཞི་ང་ཚོ་ཕལ་ཅིག་ལྟ་ག་འགྲོ་ན་ཨ་ནི་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་ཡི་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གང་ལྟར་ད་ཡུཀ་རེན་ས་ཆ་ཁ་ཤས་ཤིག་ད་ཟ་རེད་བ། འོ་དེ་ཟ་བ་ནང་ལྟར་གང་ལྟར་ར་ཤི་ཡས་གང་ལྟར་ལོ་གཅིག་གི་ནང་ལ་གང་ལྟར་ད་ཟ་རྒྱུ་ཡུཀ་རེན་གྱི་ས་ཆ་དེ་ལས་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་བདུན་ཕྲག་གཅིག་གི་ནང་གང་ལྟར་ར་ཤི་ཡའི་ས་ཆ་དེ་གང་ལྟར་མང་ང་ཟ་བཞག་ལ་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་འགྲན་བསྡུར་བཏང་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ང་ཚོ་ཁ་ལ་ད་ཅིག་བསམ་ཚུལ་དང་ད་དེ་ཞིག་ལ་ཤེས་ནས་ཡོང་གི་རེད་བ། འོ་ཚུར་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ཡུཀ་རེན་གྱི་བཙན་འཛུལ་དེ་ཞེ་པོ་ཅིག་གང་ལྟར་ཧང་སང་གི་ཞེ་པོ་ཅིག་གང་ལྟར་ད་ཅིག་དམིགས་བསལ་བ་རོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་དེ་ཡིན་ད་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་ཡུཀ་རེན་གྱི་ཕར་རྒོལ་དེ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་པོ་ཡང་མ་དེ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ད་དེ་བས་དེ་ཞེ་པོ་ཅིག་ཧང་སང་ར་གང་ཅིག་སླེབས་རེད་བ། འོ་དེ་རིང་གནས་སྟངས་དེ་ལ་གཞིགས་བྱས་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་དེ་ད་14་གི་ཉིན་དེ་ལ་དེ་ད་ག་ཟེར་དེ་ད་ལན་དེ་ད་ཡུཀ་རེན་གྱི་དམག་མི་དེ་ད་ཕར་རྒོལ་བྱས་དེ་ར་ཤི་ཡའི་ས་ཁུལ་དེ་ད་ཀ་སི་ལབ་མཁན་གྱི་འགྲམ་ད་ག་ན་ཡོད་རྒྱུ་དེ་ད་ས་ཁུལ་གཞན་མ་ད་བེལ་གོ་རོད་ལབ་མཁན་རེད་བ། འོ་དེ་གི་ས་ཁུལ་ནང་ལ་ཨ་ནི་དེ་རིང་ད་གང་ལྟར་ད་ར་ཤི་ཡ་དེ་ད་ང་ཚོ་ག་ཟེར་དེ་ད་ཛ་དྲག་གི་གང་ལྟར་བས་ད་དེ་འདྲའི་བཀའ་རྒྱ་དེ་བཏང་ཟེར་དེ་རིང་གནས་ཚུལ་དེ་རེད་བ། ཛ་དྲག་གི་བཀའ་རྒྱ་ལབ་ཤུལ་ད་གང་ལྟར་ཕ་གི་ནང་ལ་ད་དེ་རིང་ང་ཚོ་སྤྱིར་བཏང་གི་གཞུང་གི་ལས་ཀ་དང་གང་ལྟར་ད་ཕེ་ད་ཉི་མ་ཉི་མ་ལ་གང་ལྟར་འགྲོ་ཡ་ལས་ཀ་རེད་བ། འོ་དེའི་ལས་ཀ་ཚང་མ་གང་ལྟར་ཕེ་ད་ཅིག་བཀག་སྡོམ་བྱས་སོང་ར། དེ་མ་ཚང་མ་གང་ལྟར་ཕེ་མཚམས་བཞག་རེད་བ། ཨ་ནི་དེ་འདྲའི་གི་ད་གནས་སྟངས་ཤིག་འཕྲད་ནས་ཨ་ནི་འདི་གི་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་ཚོ་གང་མགྱོགས་མགྱོགས་གང་ལྟར་ད་ཉེན་སྐྱོབ་བྱས་སོང་ར། ཡང་མ་གང་མགྱོགས་མགྱོགས་གང་ལྟར་ད་འདི་ས་ཆ་གཞན་མ་ལ་འོ་རེད་དེ་གང་ལྟར་ཕེ་ད་ཅིག་ཐབས་ཤེས་བྱས་འདྲ་བོ་ཅིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར། ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ད་བཙན་འཛུལ་དེ་ཡང་ད་གང་ལྟར་འདི་ཁར་སང་ཚོ་དེ་ད་ལྟ་ར་ཤི་ཡའི་ས་ཁུལ་དེ་འདྲ་ཀ་སི་ད་མ་ཡིན་པ་ཨ་ནི་དེ་གི་རྗེས་ནི་ཨ་ནི་བེལ་གོ་རོད་ནང་ལ་ཡོང་བའི་གང་ལྟར་ཉེན་ཁ་ད་ལྟའི་ཆ་ལ་ད་གསལ་པོ་གསལ་རྐྱང་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་ནང་དེ་ལ་ད་བཙན་འཛུལ་དེ་ཤུགས་ཆེ་བོ་ཞེ་པོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་དེ་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་ནང་དེ་ལ་ད་ཕེ་ཛ་དྲག་གི་གང་ལྟར་བཀའ་རྒྱ་དེ་གང་ལྟར་ཅིག་དེའི་སྐབས་སུ་བཏང་སོང་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ས་ཁུལ་བེལ་གོ་རོད་ནང་བཏང་གི་ཡོད་རེད། ད་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་དེ་རིང་ཐུབ་པ་ཡིན་ན་ད་ལྟ་གི་ཚོད་ལ་ཨ་ནི་ཡུཀ་རེན་གྱི་དམག་མི་དེ་ད་ས་ཁུལ་བེལ་གོ་རོད་ནང་ད་ཅིག་སླེབས་ད་ཡ་མ་རེད་ན་གང་ལྟར་ད་སང་ཉིན་ནང་གང་ལྟར་སླེབས་པའི་གང་ལྟར་ཉེན་ཁ་དེ་100%་གང་ལྟར་ཅིག་ཡོད་པའི་བཟོ་འདྲ། ཨ་ནི་དེའི་གང་ལྟར་ད་ཉེན་ཁ་ཙམ་མ་དེ་ཡོང་གི་ཡོད་དེ་ག་ལ་གང་འཚམ་ད་ར་ཤི་ཡ་གང་ལྟར་ད་གཏན་འཁེལ་སོགས་བྱས་འདུག་ར། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ས་ཁུལ་བེལ་གོ་རོད་ནང་གང་ལྟར་བས་ད་དྲག་པོའི་གང་ལྟར་བཀའ་རྒྱ་བཏང་མེད་བཟོ་འདྲ། ཨ་ནི་ཡང་མ་གང་ལྟར་ད་ཛ་དྲག་གི་བཀའ་རྒྱ་བཏང་པའི་ཤུགས་ལ་གང་ལྟར་ད་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གང་ལྟར་ད་ང་ཚོ་ག་ཟེར་དེ་བཙན་འཛུལ་དེ་ད་ག་ས་གང་ལྟར་ད་ལས་ལོ་ཡང་མ་གང་ལྟར་ཉི་མ་ཁ་ཤས་ནང་གང་ལྟར་དེ་ད་མཇུག་སྒྲིལ་མིན་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ཉི་མ་ཁ་ཤས་ནང་དེ་རེད་ད་མཇུག་སྒྲིལ་མིན་པ་ད་ད་འདི་ད་ང་ཚོ་མདང་དགོང་དེ་རིང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་མགོ་ནས་གང་ལྟར་ཕེ་ད་འདི་ད་ལན་ད་ལྟ་ཡུཀ་རེན་གྱི་བཙན་འཛུལ་བྱས་ད་ར་ཤི་ཡའི་ས་ཁུལ་ཕྱོགས་ལ་གང་ལྟར་ཕེ་དམག་མི་གང་ལྟར་མང་རུ་བཏང་གི་བཟོ་འདྲ། ཨ་ནི་དམག་མི་མང་རུ་བཏང་མ་ཡིན་པ་གང་ལྟར་མཚོན་ཆ་དེ་གང་ལྟར་ཕེ་དེ་མང་རུ་གང་ལྟར་དབོར་གྱི་ཡོད་དེ་གང་ལྟར་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་གི་ཕེ་དེ་ང་ཚོ་གནས་ཚུལ་ཐོན་སྟངས་དང་ང་ཚོ་ག་ཟེར་དེ་ད་ལན་ད་ལྟ་ཡུཀ་རེན་གྱི་དེ་ལྟར་བཙན་འཛུལ་བྱས་ཏེ་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་དང་ཨ་ནི་ད་ལྟ་ཡུཀ་རེན་ཀ་སི་གི་འགྲམ་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་སུ་མི་ཡོད་རེད་བ། འོ་དེ་སུ་མི་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་མགོ་ནས་བཏང་གི་བཟོ་འདྲ། ཨ་ནི་མཚོན་ཆ་མགོ་ནས་བཏང་གི་ཡོད་དེ་རེད་ག་ལ་གནས་ཚུལ་ཐོན་གྱི་འདུག་བ། འོ་ནི་དེ་མགོ་ནས་བཏང་ཡ་ཙམ་མ་ཡིན་པ་དེ་གི་དམག་མི་དང་ཨ་ནི་དེ་གི་མཚོན་ཆ་ཙམ་བས་དེ་ཞེ་པོ་བས་དེ་ད་ང་ཚོ་ཞེད་སྣང་ཚ་པོ་དཔེར་ན་ང་ཚོ་དམག་མི་དང་དམག་མི་ཞེ་པོ་བས་དེ་སྦྱོང་བརྡར་ཤུགས་ཆེ་བས་ཡོད། ཨ་ནི་མཚོན་ཆ་ནས་ཞེ་པོ་ཡར་ཐོན་ཆེ་བ་དང་ད་བཏང་གི་དེ་རེད་ད་གནས་ཚུལ་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་གྱི་ད་གང་ལྟར་བཙན་འཛུལ་དེ་དང་ཨ་ནི་ཕར་རྒོལ་དང་ལམ་སང་གང་ལྟར་ཕེ་མཚམས་བཞག་བཟོ་འདྲ། ལམ་སང་གང་ལྟར་ཕེ་ད་ཅིག་གང་ལྟར་མཇུག་སྒྲིལ་དེར་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་རུང་ཡང་གང་ལྟར་ཕེ་དེ་ད་གང་ལྟར་ཉི་མ་ཁ་ཤས་རིང་ད་ཕེ་ཤུགས་ཆེ་བོ་འཛིང་ཡ་ཉི་མ་ཁ་ཤས་ཤུགས་ཆེ་བོ་ཉི་མ་ཁ་ཤས་རིང་ད་ཤུགས་ཆེ་བོ་གང་ལྟར་ཕེ་ད་ཅིག་བཙན་འཛུལ་སོགས་གང་ལྟར་ཕར་རྒོལ་བྱས་པ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེ་ཚོ་ཡང་དུ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ས་ད་དེ་གང་ལྟར་ད་ལྟ་ག་ཚོད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་དེར་ད་ར་ཤི་ཡའི་དེར་ས་ཁུལ་ནང་དེར་བཙན་འཛུལ་བྱས་མ་གང་ལྟར་ཕེ་ད་ཕར་རྒོལ་བྱེད་རོགས་འོ་དེ་གི་བཙན་འཛུལ་དང་གང་ལྟར་དེ་ཕར་རྒོལ་བྱེད་སྟངས་གང་ལྟར་ད་ཡང་དེ་ར་ཤི་ཡའི་གཞུང་གི་གང་ལྟར་ཕེ་འགྲེལ་བཤད་རྒྱག་སྟངས་ཡང་མ་ད་ལྟ་ར་ཤི་ཡའི་ནང་ལ་ཡོད་དེ་རེད་ད་གང་ལྟར་གསར་ཁང་རོགས་འོ་ཁོང་ཚོ་གི་འགྲེལ་བཤད་རྒྱག་སྟངས་ཡང་རྦད་དེ་གང་ལྟར་ད་ལོགས་ཀ་རོགས་རྒྱག་གི་འདུག་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ད་ར་ཤི་ཡའི་ས་ཁུལ་དུ་ནང་ད་གང་ལྟར་ཡུཀ་རེན་གྱི་བཙན་འཛུལ་ག་རེ་བྱས་རེད། ཨ་ནི་དེ་གི་བཙན་འཛུལ་དང་འབྲེལ་བའི་ཐོག་ནས་གང་ལྟར་ཕེ་ནང་ད་ཉི་མ་ཉི་མ་ལ་གང་ལྟར་གནས་ཚུལ་གསར་པ་ཉི་མ་ཉི་མ་གང་ལྟར་ཕེ་འགྱུར་བ་ག་རེ་ག་རེ་སླེབས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ར་ཤི་ཡའི་ནང་གང་ལྟར་ཕེ་ད་ཅིག་ཏག་ཏག་ཅིག་གང་ལྟར་ད་སླེབས་ཀྱི་མེད་བཟོ་འདྲ། ཡང་མ་གང་ལྟར་ར་ཤི་ཡའི་མི་མང་གིས་དེ་གང་ལྟར་ཏག་ཏག་ཅིག་ཧ་མ་གོ་གང་ལྟར་ཕེ་ ར་ཤི་ཡ་གཞུང་གང་ལྟར་ད་ཞེ་པོ་ཞིག་གང་ལྟར་སྟངས་འཛིན་བྱེད་པ་དེ་ར་གང་ལྟར་བས་ད་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡིན་པ་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་གཞུང་གི་དེ་ར་ད་གསར་ཁང་ཚོ་ནང་ལ་ཨ་ནི་ད་གང་ལྟར་ད་ལྟ་གི་ག་ཟེར་ཡུཀ་རེན་གྱི་བཙན་འཛུལ་དང་འབྲེལ་བའི་ཐོག་ད་ཕར་ཁོ་ཚོ་ཏིག་ད་འགྲེལ་བཤད་ལོགས་ཀ་རྒྱག་སོང་ར། ཡིན་ན་ཁོ་ཚོ་ཏིག་ད་གནས་ཚུལ་ལོགས་ཀ་དེ་བཀྲམ་གྱི་ཡོད་རེད། ད་དེ་ཡིན་པ་ན་ང་ཚོ་ག་ཟེར་དེ་ཁོ་ཚོ་ངོས་དེ་ར་ད་གང་ལྟར་ཕར་ད་ཡུཀ་རེན་གྱི་དེ་ར་ད་ང་ཚོ་དེ་དམག་མི་གི་ཁྲིད་ཕྱོགས་དེ་ར་ད་ལྕགས་ཁྲབ་འཁོར་ལོ་སོགས་ལ་ཡང་གང་ལྟར་ད་མཚོན་ཆ་དེ་ཞེ་པོ་གཏོར་རྒྱུ་དེ་ར་གང་ལྟར་ཕར་བརྙན་ཐུང་བསྟན་སོང་ར། ཡང་མར་གང་ལྟར་ད་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་ད་རྒོལ་ལན་ཤུགས་ཆེ་སྤྲད་སོང་ར། ཡང་མར་ཤུགས་ཆེ་བོ་ཞེ་པོ་འཛིང་རྒྱུ་དེ་གང་ལྟར་བརྙན་ཐུང་བསྟན་ཙམ་ཞིག་མ་གཏོགས་ད་ངའི་གནས་ཚུལ་གང་ལྟར་ཕར་ད་དེ་ས་མཚམས་ནང་ལ་གང་ལྟར་ད་དེ་ར་ཤི་ཡའི་ས་ཆ་ག་ཚོད་ཅིག་ཡུཀ་རེན་དམག་མི་ངོས་ནས་ཟ་གི་ཡོད་རེད། ཡང་མར་གང་ལྟར་ཕར་ན་ག་ཚོད་དཀའ་ངལ་འཕྲད་ཡིན་མ་གང་ལྟར་ཁོ་ཚོ་ཞེ་དྲག་ཞིག་བསྟན་གྱི་མི་འདུག་བ། འོ་དེ་ཤུགས་ལ་གང་ལྟར་ཕར་ད་གང་ལྟར་ར་ཤི་ཡའི་ནང་ལོགས་གང་ལྟར་ད་དེ་གི་ད་ང་ཚོ་གནས་ཚུལ་དང་ཨ་ནི་དེ་གང་ལྟར་ཕར་ད་དེ་གང་ལྟར་ད་ཅིག་འགྱུར་བ་ཅིག་རེད་བ། འོ་དེ་གང་ལྟར་ཕར་མི་མང་གིས་ཧ་མ་གོ་ཆེད་དུ་ཞེ་པོ་ཞིག་བཀག་ཡས་ཨ་ནི་ཞེ་པོ་ཞིག་གང་ལྟར་ཕར་ད་ཅིག་དམ་དྲག་བྱས་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་འདི་དམ་དྲག་བྱེད་སྟངས་དེ་ད་འདི་མདང་དགོང་དང་ཕར་ཅིག་དང་དེ་སྤྱི་ཟླ་8པའི་དེ་འདྲ་ཚེས་དེ་འདྲ་12ཀྱི་ཉིན་དེ་ཚོ་ལ་ད་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཀ་སི་གི་དེ་འདྲ་རྫོང་དཔོན་དེ་ངོས་ནས་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧ་ད་ཕར་ད་དེ་འདྲ་ག་ད་ཅིག་སྙན་སེང་བཟོ་འདྲ་ཞུས་འདུག་བ། འོ་དེ་སྙན་སེང་དེ་ཞུས་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ཨ་ནི་ཁོ་ག་འདྲ་བྱས་ན་ཚོ་ཕར་བཀག་གི་འདུག་བ། ཨ་ནི་ཁོ་ཡིས་ད་ཕར་སྙན་སེང་ཞུས་སྐབས་སུ་ག་ལ་གང་འཚམ་ད་ངའི་གནས་ཚུལ་གྱི་སྙན་སེང་ཞུས་ཡོད་རེད། ད་དུང་ག་ད་ཕར་དེ་ད་ལྟ་གི་དེ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ནས་ཨ་ནི་ཀ་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གྲོང་གསེབ་ཚོ་ལ་ག་ལ་གང་འཚམ་ད་མང་པོ་ཞིག་ཟ་ཚར་སོང་ཟེར། ཨ་ནི་དེ་ཟ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་དེ་ཡུཀ་རེན་གྱི་བཙན་འཛུལ་དང་ཨ་ནི་ཡུཀ་རེན་གང་ལྟར་ཕར་ཕར་རྒོལ་དེ་ཞེ་པོ་ཞེད་སྣང་ཚ་པོ་ཞིག་འདུག་ཟེར། དེ་གང་ལྟར་ཕར་ཁོས་སྙན་སེང་ཞུས་སྐབས་སུ་ཨ་ནི་དཀྱིལ་མ་དེ་ལམ་སང་པུ་ཏིན་ངོས་ནས་ཁོ་བཀག་ཡི་འདུག་ཁོ་བཀག་བྱས་ད་དེ་ཚོ་སྐོར་ལ་གས་བཤད་མཁན་དེ་རེད། རྒྱུ་མཚན་གས་མ་དེ་ལས་ལྡོག་དང་ད་ས་ཁུལ་ཀ་སི་དེ་རེད། ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དེ་ག་རེ་ལ་དེ་རེད། དེ་ཚོ་ག་རེ་མིན་དེ་གང་ལ་བཤད་དགོས་ལ་དེ་རེད། གང་ལྟར་པུ་ཏིན་གང་ལྟར་ཕར་ད་ཅིག་ཁོ་ལ་གང་ལྟར་ཕར་ད་ཅིག་ཁོ་ཡི་གཏམ་བཤད་དེ་གང་ལྟར་བཀག་ཡ་བཟོ་འདྲ་མ་གང་ལྟར་ཕར་ཐེ་ཇུས་གང་ལྟར་བྱེད་པ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ནང་གང་ལྟར་ད་དེ་གནས་ཚུལ་ངའི་གནས་ཚུལ་ག་རེ་སླེབས་ཡ་རེད། ཡང་མ་ངའི་གནས་ཚུལ་འགྱུར་བ་ག་རེ་ག་རེ་འགྲོ་གི་མིན་ཚང་མ་གང་ལྟར་ཕར་བཀག་ཡའི་ཐབས་ཤེས་ཞེ་པོ་ཅིག་གང་ལྟར་བྱས་འགྲོ་ཅིག་ཆགས་བསྡད་ཤག་རེད་བ། དེ་ན་དེ་བྱས་པ་ནང་ད་ཡི་ད་ག་ཚོད་ཅིག་བཀག་ཐུབ་ཡིན་མིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ད་ལྟ་ཟེར་ལ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་རེས་ཞང་ད་ཕར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མི་མང་ཁ་ཤས་ངོས་ནས་ར་ཤི་ཡའི་གཞུང་ལ་གང་ལྟར་ཕར་ད་དེ་ངོ་རྒོལ་བྱས་སོང་ར། ཡང་མ་ར་ཤི་ཡའི་གཞུང་ལ་གང་ལྟར་ཕར་ད་དེ་འདྲའི་ཞུ་གཏུག་དེ་ལ་རྒྱག་འདུག་ར། ཨ་ནི་ད་དེ་གི་ཞུ་གཏུག་ད་ད་གང་ལྟར་དེ་ད་ལྟ་གི་ཟེར་ཕར་ད་ར་ཤི་ཡ་དེ་འདྲའི་ས་མཚམས་སྲུང་མཁན་དེ་གང་ལྟར་དམག་མི་ཁ་ཤས་འདུག་བ། འོ་དེ་གི་དམག་མི་ཚོས་ན་གང་ལྟར་ཕར་དེ་སྦྱོང་བརྡར་ཞེ་པོ་མེད་རྒྱུ་སོང་ར། ཨ་ནི་གང་ལྟར་ད་ག་སང་ཚོ་ད་ག་ལོ་དང་བླངས་ཀྱི་དམག་མི་ཐེབས་ཐེབས་དེ་འདྲ་གང་ལྟར་རེད་ཟེར་བ། འོ་ད་སོང་ཙང་ཨ་ནི་དེ་གི་དམག་མི་གང་ལྟར་ཕར་ན་ད་འདྲའི་ཡུཀ་རེན་གྱི་དམག་མི་བཀག་ཡ་སོང་ར། ཡང་མ་ཡུཀ་རེན་གྱི་དམག་མི་འཛིང་བཅུག་པ་ན་ཨ་ནི་དེ་ཕར་དེ་གང་ལྟར་ད་སྲོག་སྐྱབས་ག་བཏང་རྒྱུ་རོགས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡིན་གཅིག་མཁན་གཅིག་ད་གང་ལྟར་ས་མཚམས་ནས་ཚུར་གང་ལྟར་ཅིག་འཐེན་དགོས་ཀྱི་སོང་ར། ཡང་མ་གང་ལྟར་ཁོང་ཚོ་ཡིན་གཅིག་མཁན་གཅིག་དེ་ནས་གང་ལྟར་ད་ཅིག་གང་ལྟར་དེ་ག་ལ་དེ་ས་ཆ་གཞན་མ་ལ་གང་ལྟར་བཏང་རྒྱུ་དེ་རེད། གང་ལྟར་ཕར་ཞུ་གཏུག་རྒྱག་མཁན་ཨ་ནི་དེ་གང་ལྟར་རེ་སྐུལ་ཞུ་མཁན་དེ་གང་ལྟར་ཕར་ར་ཤི་ཡ་ནས་ཡོད་དེ་རེད། ད་གནས་ཚུལ་ཅིག་ཐེངས་དུ་ར་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལི་དེ་ལྟར་ཡུཀ་རེན་གྱི་དེ་ལྟར་ཕར་རྒོལ་དང་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་བཙན་འཛུལ་ཚོ་ལ་གཞིགས་བྱས་ཨ་ནི་ད་ལི་བྱང་ད་ཕར་ད་ར་ཤི་ཡའི་ནང་ལ་ད་ག་ལ་གང་འཚམ་རྙོག་དྲ་ཞིག་ལངས་ཀྱི་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དེ་ལ་ཕར་ད་ར་ཤི་ཡ་དེ་ལ་ད་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་དེ་ཞེ་དྲག་ཞེ་དྲག་ད་སྦྱོང་བརྡར་མེད་རྒྱུ་སོང་ར། ཨ་ནི་ཞེ་པོ་ཞིག་ད་ཕར་ད་དེ་འདྲའི་དམག་མི་ཚད་མཐོ་མིན་པ་ད་ང་ཚོ་ཁ་སང་དང་ད་ཡུཀ་རེན་གྱི་དམག་མི་གི་ནང་ད་ཕར་ན་འཛུལ་སྟངས་ཁོ་ན་ཧ་གོ་ཡི་འདུག་བ། ཞེ་པོ་དཔེ་དེ་ལས་སླ་བོ་ནས་འཛུལ་ཡས་སོང་ར། ཨ་ནི་ཞེ་པོ་ཞིག་ད་ཕར་ད་ང་ཚོ་ག་རེ་ཟེར་དེ་མགྱོགས་པོ་ནས་ད་ཕར་ན་གང་ལྟར་འཛུལ་ཡས་སོང་ར། ཨ་ནི་འཛུལ་ཡས་ཙམ་མ་གཏོགས་དཔེ་དེ་ཞེ་པོ་གང་ལྟར་ཉི་མ་ཁ་ཤས་ནང་དེར་ར་ཤི་ཡའི་ས་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཟ་སོང་བ། འོ་དེ་ས་ཆ་ཤུགས་ལ་གང་ལྟར་ཕར་ན་ལ་སྲུང་སྐྱོབ་བྱེད་མཁན་གང་ལྟར་དམག་མི་དེ་ཚོ་ཞེ་དྲག་སྦྱོང་བརྡར་མེད་སོང་ར། ཨ་ནི་ཞེ་དྲག་གང་ལྟར་ད་ཁ་ལོ་ད་དེ་འདྲའི་ཏིག་སྟངས་ཚོ་ཞེད་སྣང་ཚོར་མེད་གསལ་བོ་གསལ་ཆགས་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ན་ད་ད་ལྟའི་གང་ལྟར་ཕར་ན་ཡོད་རྒྱུ་གང་ལྟར་དམག་མི་དེ་ཚུར་གང་ལྟར་ད་ཅིག་གང་ལྟར་ད་ཕྱིར་འཐེན་བྱེད་གང་ཡང་དེ་ཕྱིར་འཐེན་བྱེད་ཡང་ད་ར་ཤི་ཡའི་གཞུང་གང་ལྟར་ཐག་གཅོད་བྱེད་དགོས་དེ་གང་ལྟར་ཕར་ཞུ་གཏུག་རྒྱག་མཁན་ད་ལྟའི་ཆར་ཅིག་ཡོང་དེ། དེ་ཕྱི་ད་དེ་ཡོང་དོན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ད་མདང་དགོང་དང་ཚོ་དེ་རེད། ད་ཡུཀ་རེན་དེ་རེད། ད་ཕར་རྒོལ་དང་ད་བཙན་འཛུལ་དང་འབྲེལ་བའི་ཐོག་ནས་ད་དེ་ད་དེ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ནས་ཏིག་དེ་རེད། ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་དེ་གང་ད་ད་ལེ་ད་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་འདི་བས་ད་ཅིག་ཧང་སང་གེ་རོ་ཟེར་སོང་ར། ཡིན་མ་གང་ད་པུ་ཏིན་བས་ཏིག་ད་ག་ལོག་བས་དེ་ཐོམ་གེ་རོ་ཞིག་ད་ཟེར་བ་རེད་ལ་དེ་གང་ད་བས་སྐད་ཆ་འདི་དེ་བྷའི་ཌེན་གྱི་ནས་གང་ད་ཅིག་ཤི་རུ་ད་དེ་མདོག་མདོག་གང་ད་པུ་ཏིན་ཐོམ་གེ་རོ་ཟེར་ལ་ཡི་ཤུགས་ལ་མདོག་མདོག་གང་ད་ད་རེས་ད་ཡུཀ་རེན་གྱི་ཚུར་རྒོལ་དང་ད་ལྟ་དེ་ག་ཡུཀ་རེན་གྱི་ཕར་རྒོལ་དེ་དང་ཨ་ནི་དེ་གང་ད་ལྟ་དེ་བཙན་འཛུལ་དེ་ཞེ་པོ་གློ་བུར་ར་ཅིག་ཨ་ནི་ཞེ་པོ་བས་དེ་གང་ད་ལྟ་དེ་བས་དེ་ཧོབ་དེ་རོ་ཆང་དེ་ལེ་རོ་བ། འོ་དེ་ལ་གཞིགས་བྱས་ཨ་ནི་པུ་ཏིན་གྱིས་དེ་ལ་ཕར་གང་ད་ལམ་སང་ཕར་ད་ཅིག་རྒོལ་ལན་ཅིག་ག་འདྲ་སློག་འདུག་ཟེར་བ། ཡང་མིན་ན་གང་ད་ལམ་སང་དེ་བཀག་དགོས་འདུག་ན་གང་ད་ཕར་ད་ཅིག་འཆར་གཞི་ཅིག་ལམ་སང་བཏིང་ཐུབ་མེད་ཟེར་བ། ཡང་མིན་ལམ་སང་གང་ད་ཕར་ད་ཅིག་ཁ་ལོ་ང་ཚོ་ཅིག་ གྲ་སྒྲིག་ཅིག་བྱེད་མི་ཐུབ་རེད། གང་ལྟར་ཅིག་ཆགས་སོང་བ། ད་དེ་ང་ཚོ་གསལ་པོ་གསལ་རྐྱང་གོ་སོང་། ད་གང་ལྟར་དེ་བཙན་འཛུལ་དེ་བྱེད་འགོ་ཚུགས་ནས་ད་ཉི་མ་དེ་རིང་ཕལ་ཆེར་ད་ཉི་མ་བརྒྱད་དགུ་རེད་བ། འོ་དེ་བར་དུ་ད་རུང་ཡང་བཀག་ཐུབ་ཡོད་མ་རེད་བ། ད་རུང་ཡང་དེ་ལས་ད་གང་ལྟར་བས་དམག་མི་རྦད་དེ་ཧྲ་ཐག་ཐག་ཡང་མ་གང་ལྟར་དམག་མི་དེ་ཚང་ཚོགས་པ་གཞན་ལ་ཚོགས་གང་ལྟར་དམག་སྡེ་གཞན་ལ་ཚོགས་ད་རུང་ཡང་ད་བས་བཏང་ཐུབ་མི་འདུག་བ་རེད་བ། འོ་དེར་སོང་ད་གང་ལྟར་ད་ལྟ་བར་དུ་གང་ལྟར་བས་ན་ཅིག་འགག་དེ་བཟོ་ར་ཡང་མ་གང་ལྟར་བས་ན་དེ་ཚང་ད་དཀའ་ངལ་འཕྲད་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལས་དེ་འདྲ་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་བཙན་འཛུལ་དེ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཧང་སང་གི་འོ་ཡང་མ་གང་ལྟར་པུ་ཏིན་འཐོམ་འགྲོ་ཞིག་བཅུག་པ་རེད་ལ། དེ་གང་ལྟར་ཡང་ཕའི་བསམ་ཚུལ་ར་ད་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་ངོས་ནས་གང་ལྟར་ཅིག་བཤད་དེ། དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ད་གནས་ཚུལ་གལ་ཏིག་ང་ཚོ་ད་གནས་ཚུལ་དམིགས་བསལ་བ་ར་ག་རེ་གོ་ཚོ་ད་དེ་གང་ལྟར་ད་ད་ལས་དེ་ད་ཡུཀ་རེན་དེ་ད་བཙན་འཛུལ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་དེ་ད་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཆ་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་ད་ཟ་ཟེར་བ། འོ་དེའི་ས་ཆ་ཟ་ཡ་དེ་གང་ལ་ད་དེ་ཡུཀ་རེན་གཞུང་གི་ཡང་ཕའི་ཏིག་ང་ཚོ་ཁ་ལོ་ད་གསལ་བཤད་བཟོ་རམ་དེ་ག་ཏིག་ད་འགྲེལ་བཤད་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ཕ་ད་ར་ཤི་ཡའི་སུ་ན་དེ་བཙན་འཛུལ་ཞིག་ད་དམིགས་ཡུལ་དང་དེ་གི་རྒྱུ་མཚན་དེ་ར་ཤི་ཡའི་ས་ཆ་ཟ་ཡ་ཞིག་དེ་རེད་གང་ལྟར་བས་བཙན་འཛུལ་དེ་གལ་ཆེ་མེད་ཞིག་ད་དེ་རྡོག་རྡོག་ཞིག་ད་ལྟ་ཟེར་ལ་ཡུཀ་རེན་གྱི་དམག་མི་ཞིག་ཡིན་ནས་དེ་ར་ཤི་ཡའི་ས་ཆ་ནས་གང་ལྟར་ད་བས་དེ་ག་ལ་གང་འཚམ་གང་ལྟར་ཅིག་ཟ་དེ་རེད་བ། འོ་དེ་གི་ས་ཆ་དུ་བས་དེ་གང་ལྟར་བས་དེ་དུས་ཚོད་རིང་པོ་ན་དེ་རེད་ཉར་ཡ་ཡི་འཆར་གཞི་དེ་རེད་ཁས་མེད་ཟེར་བ། དེ་ལས་ལྡོག་ད་གང་ལྟར་ཡུཀ་རེན་ཁོ་རང་གང་ལྟར་ད་དེ་འཆར་གཞི་ཞིག་དང་དམིགས་ཡུལ་ཞིག་རེད་བ། འོ་དེ་གྲུབ་ཚར་རེད་རྗེས་ལ་ཨ་ནི་དེ་གི་ས་ཆ་དུ་གང་ལྟར་ཕ་ད་ར་ཤི་ཡ་ལ་སྤྲད་ཡིན་དེ་ཡང་ཕའི་གང་ལྟར་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་ཡང་དེ་རེད་གང་ལྟར་ད་གསལ་བཤད་བཟོ་བ་ཅིག་གང་ལྟར་ཅིག་བྱས་ཕྱིར། ད་དེ་ཡང་དཔེར་ན་ད་ལས་དེ་ད་ཡུཀ་རེན་གྱི་ཕ་ད་ར་ཤི་ཡའི་ས་ཁུལ་དང་དེ་རེད་བཙན་འཛུལ་བྱེད་གང་ལྟར་ཕའི་དམིགས་ཡུལ་གཙོ་བོ་དེ་ད་དེ་གང་ལྟར་ད་དེ་བཙན་འཛུལ་དེ་འགོ་མ་ཚུགས་ཀྱི་སྔོན་ལ་ད་དེ་ར་ཤི་ཡས་ང་ཚོ་ད་ཡུཀ་རེན་ཤར་གྱི་དེར་ས་ཁུལ་དེ་ན་ཤུགས་ཆེ་བོ་ཞེ་བོ་འཛིང་ངེས་བཟོ་ར། ཡང་མ་དེ་ཚོ་ནང་ད་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཅིག་ཟ་གི་རེད་བ། འོ་དེ་གང་ལྟར་ས་ཁུལ་དུ་ཟ་མ་ཐུབ་བཟོ་ར། ཡང་མེད་ན་ཨ་ནི་དེ་ཚོ་ནང་ད་ཤུགས་ཆེ་བོ་འཛིང་ངེས་དེ་གང་ལྟར་ད་ཅིག་གང་ལ་འཛིང་ངེས་དང་དེ་དོ་ཕོག་ཞིག་བཏང་བཟོ་ར། ཡང་མེད་དེ་གི་འཛིང་ངེས་དེ་གང་ལྟར་ཅིག་མུ་མཐུད་འགྲོ་མ་བཅུག་མ་ཐུབ་པའི་ཆེད་དུ་ཨ་ནི་གང་ལྟར་ར་ཤི་ཡའི་ས་ཁུལ་ནང་ད་བཙན་འཛུལ་དེ་བྱས་པ་རེད་ལ། དེ་གང་ལྟར་བས་ད་གསལ་བཤད་དང་དེ་འགྲེལ་བཤད་ད་ཡུཀ་རེན་གཞུང་ངོས་ནས་གང་ལྟར་ཅིག་བྱེད་ཀྱི་འདུག་རོ། ད་ཡིན་ན་དེ་བྱས་པ་ནང་ད་ཡང་ངའི་གནས་ཚུལ་ད་གང་ལྟར་ཡུཀ་རེན་གྱི་བཙན་འཛུལ་བྱེད་དམིགས་ཡུལ་དང་ནི་ཡང་འཆར་གཞི་དེ་ཡིན་མིན་ད་ང་ཚོ་གས་ཧ་གས་གོ་ཡ་ཡོད་མ་རེད། ད་ཡིན་ན་གང་ལྟར་ཡུཀ་རེན་གཞུང་ངོས་ནས་དེ་ནས་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཞིག་བྱེད་རོ། ད་དེ་གི་འགྲེལ་བཤད་ཞིག་དང་ད་ཡུཀ་རེན་གཞུང་ཙམ་མ་ཡིན་པ་ད་ད་ཁ་སང་ད་ཡུཀ་རེན་གྱི་བཙན་འཛུལ་དེ་བྱས་ཚར་རྗེས་དང་ད་གང་ལྟར་དམག་གི་སྒང་ལ་ཉམས་ཞིབ་བྱས་ནས་གནས་ཚུལ་དབྱེ་ཞིབ་པ་ད་གང་ལྟར་མང་ཆེ་བ་གང་ལྟར་ཁ་གཅིག་གྲགས་ཀྱི་ད་རང་ལ་ཡོད། ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་བཙན་འཛུལ་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་གང་ལྟར་ད་མུ་མཐུད་རྒྱག་མ་ཐུབ་བཟོ་ར། ཨ་ནི་དེ་རྒྱག་ཡ་དེ་གང་ལྟར་ནུས་པ་ཚང་མ་མཉམ་སྤུངས་བྱེད་མ་ཐུབ་ཆེད་དུ་གང་ལྟར་བས་ད་ཅིག་བྱེད་ཀྱི་རེད། དེ་གང་ལྟར་བས་ཁ་སང་དུ་བསམ་ཚུལ་བཤད་ར་བ། འོ་བཤད་ར་བ། འོ་དེ་བཤད་པ་ནང་ད་ག་ད་ལྟའི་ཆར་ད་ཡུཀ་རེན་གཞུང་ངོས་དེ་གང་ལྟར་བས་ད་ཅིག་འགྲེལ་བཤད་སོགས་ཅིག་གང་ལྟར་རྒྱག་གི་འདུག་ར། ད་ནི་དེ་འགྲེལ་བཤད་རྒྱག་པ་ནང་ད་ད་ངའི་གནས་ཚུལ་ད་གང་ལྟར་བས་ནང་ད། ཁ་ལོ་ད་དེ་དཔེར་ན་ང་ཚོ་ཡུཀ་རེན་གྱི་ནས་ད་ར་ཤི་ཡའི་ས་ཁུལ་ལ་དམག་རྒྱག་གི་རྒྱུ་མཚན་དང་དམག་རྒྱག་གི་དམིགས་ཡུལ་དུ་ད་ག་རེ་མིན་ད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡི་རེད་བ། ད་དེ་རྡོག་རྡོག་བཤད་ན་རྗེས་ལ་ད་རུང་ད་ང་ཚོ་གནས་ཚུལ་ཛ་དྲག་ག་གནས་ཚུལ་ཞེད་སྣང་ཚ་དེ་ད་རུང་ང་ཚོ་ད་རྗེས་ལ་ཡོང་ཡ་རེད་བ། ད་དེ་ག་རེ་ཟེར་ན་ད་ཡུཀ་རེན་གྱི་ནས་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་བྱས་དང་ད་ར་ཤི་ཡའི་ས་ཁུལ་ནང་དེ་ས་ཆ་ཟ་ཡ་དེ་ད་ག་ས་ལས་སླ་བོ་མཚམས་བཞག་གི་མེད། དེ་ལ་རྡོག་རྡོག་གང་ལྟར་ཉི་མ་ཉི་མ་གང་ལྟར་བས་ཁོ་ཅིག་འགྲོ་དེ་རེད་བ། འོ་དེ་ལ་གཞིགས་བྱས་ར་ཤི་ཡའི་ངོས་ནས་ཚུར་གང་ལྟར་རྒྱ་སྐྱེད་ཡུཀ་རེན་ལ་གང་ལྟར་ཁས་ལེན་ཅིག་མ་རོགས་རང་རོགས་ད་ཁས་ལེན་ད་བྱ་ཆོག་གང་ལྟར་ད་ཚུར་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཅིག་ཡང་མ་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ད་ར་ཤི་ཡའི་ས་ནས་ཚུར་གང་ལྟར་དམའ་འབེབས་རང་འབེབས་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་རྒྱ་སྐྱེད་གང་ལྟར་ར་ཤི་ཡས་གང་ལྟར་བས་ད་གྲ་སྒྲིག་ཅིག་དང་འཆར་གཞི་བཏིང་དགོས་རེད་བ། འོ་ཨ་ནི་དེ་འདྲའི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ཤུགས་ཆེ་བོ་ཞེ་བོ་འཛིང་ཡ་བཟོ་ར། ཨ་ནི་དེ་གི་འཛིང་ཡ་དེ་གི་ཁྲིད་ནས་ད་གང་ལྟར་མཐའ་མ་དང་ད་བས་ད་ཅིག་འབྲས་བུ་མཐའ་མ་དང་ད་བས་ད་ཅིག་འགྱུར་བ་ཅིག་འགྲོ་བ། འོ་དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ད་ཡུཀ་རེན་གྱི་དམིགས་ཡུལ་དང་ཨ་ནི་ཡུཀ་རེན་གྱི་འཆར་གཞི་ཚོ་ག་རེ་ཡིན་མིན་ད་ང་ཚོ་རྗེས་ལ་ད་ཕལ་ཆེར་འདིའི་སྐབས་སུ་ང་ཚོ་ཧ་གོ་ཡོད་བསམ་གི་འདུག་ཨ་ནི་འདི་ད་ང་ཚོ་ཡང་ཏིག་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་འདི་གང་ལྟར་ད་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ར་ཤི་ཡ་འདི་ད་དམག་མི་ཞེད་སྣང་སོགས་བཏང་སོང་ར། ཡང་མ་གང་ལྟར་ཕེ་ན་གང་ལྟར་ད་ཡུཀ་རེན་གྱི་དེ་ད་བཙན་འཛུལ་དེ་བཀག་ཡ་ཆེད་དུ་གང་ལྟར་བས་ཞེ་བོ་ཞིག་གང་ལྟར་བྱས་ཡོད་པའི་གང་ལྟར་གནས་ཚུལ་གལ་ཅིག་གོ་ཡ་ཞིག་མི་འདུག་ར། ད་ཡིན་ན་གང་ལྟར་ད་ལྟའི་ཆར་ང་ཚོ་ད་གནས་ཚུལ་ཁ་ཤས་ལ་བལྟས་སོང་ར། ཡང་མ་ང་ཚོ་ད་ཕེ་གང་ལྟར་འགྱུར་བ་ཁ་ཤས་ལ་བལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་གནངས་ཉིན་ཚོ་ར་ཤི་ཡ་ནས་གང་ལྟར་ཕེ་ཕྱོགས་ཏིག་ད་དམག་མི་ཞེད་སྣང་སོགས་བཏང་སོང་ར། ཡང་མ་གང་ལྟར་ཕེ་ཕྱོགས་ཏིག་ད་ཁོ་ཚོ་ད་ཅིག་རྒོལ་ལན་ཤུགས་ཆེ་བོ་སྤྲད་མི་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་བལྟ་ཡི་སྐབས་ད་ངས་ད་ལྟ་ངེད་ལ་བཤད་པ་ནང་དེ་གང་ལྟར་ད་དེ་ཡོང་བཞིན་པ་དེ་རེད། དེ་འདྲ་སོང་ན་ད་ཨ་ནི་ཀ་ད་ཕེ་ནང་ད་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་མི་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས། ད་ནི་དེ་ཙམ་མ་ཡིན་པ་ད་ད་རེས་ང་ཚོ་འདི་དམག་སྒང་དེར་ད་ཉམས་ཞིབ་བྱེད་མཁན་ཁ་ཤས་ངས་ད་ཚོད་དཔག་ཁ་རྒྱག་དེ་གང་ལྟར་ག་ཚོད་རྗེས་ལ་སྟབས་མ་ལེགས་བྱུང་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་དེར་མཐའ་བསྐོར་ཡས་དེ་ད་ཉེན་ཁ་དེ་ཡར་ལ་འོ་རེད། ད་མཐའ་བསྐོར་ཡས་ཉེན་ཁ་ལ་ཁ་ཚོད་ད་གང་ད་ལྟའི་ཆར་ལ་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ར་ཤི་ཡའི་ས་ཁུལ་ནང་ད་ཅིག་འཛུལ་དེར་བ། འོ་དེ་འདྲའི་དཀྱིལ་མ་གང་ལྟར་ར་ཤི་ཡ་ནས་ད་དམག་མི་མང་པོ་ཞེ་པོ་ཞིག་བཏང་སོང་ར། ཨ་ནི་དམག་མི་གང་ལྟར་ཕེ་ད་ཅིག་ཁ་ལོ་ད་རྦད་དེ་ཞེ་པོ་ཞིག་ ཀྲམ་ཀྱང་ད་ཕེ་ན་དེ་རེད་མཐའ་སྐོར་ཡ་དང་ཉེན་ཁ་དེ་རེད་ཡར་ལངས་དེ་རེད་ཞེས་བསམ་ཚུལ་ཞིག་ཡིན་པས་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་དེ་འདྲས་ཀྱི་མཐའ་སྐོར་ཡ་ཉེན་ཁ་ཡོད་ན་གང་ལྟར་ཡུཀ་རེན་གང་ལྟར་གོ་ད་ཚིག་རོ་བ་འོ་དེ་ལ་ཞིག་ཅིག་གང་ལྟར་ཡུཀ་རེན་གང་ལྟར་ད་འཆར་གཞི་འདྲ་བོ་ཅིག་གཏིང་ཟེར་བ་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕེ་དང་ང་ཚོ་ཏིག་ད་གནས་ཚུལ་ཛ་དྲག་པོ་ཡང་ཏིག་གང་ལྟར་གནས་ཚུལ་གལ་ཆེ་དེ་འདྲ་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་ང་ཚོ་ག་ཚད་དེ་ད་མདང་དགོང་བར་གྱི་ང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་13་གྱི་ཉིན་དེ་ལ་ཨ་ནི་ད་ང་ཚོ་ད་ཨ་རི་གི་དེར་ད་ང་ཚོ་ད་ཆབ་སྲིད་ཚོགས་པ་གཉིས་ཆ་དེར་གང་ལྟར་སྐུ་ཚབ་ག་ལ་གང་ས་ང་ཚོ་ཕེབས་ཡིན་ད་ཡུཀ་རེན་ལ་ད་འཚམས་གཟིགས་གང་ལེགས་ཤར་འཚམས་གཟིགས་སླེབས་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་ད་གང་ལྟར་ད་ལས་ད་ཡུཀ་རེན་གྱི་དེར་ད་བཙན་འཛུལ་དང་ཕར་རྒོལ་བྱས་ར་བ་འོ་དེ་གང་ལ་ཞེ་པོ་ཞིག་ད་དེ་ད་ཅིག་གཏད་ར་བཏང་ཟེར་བ་ཡང་མ་དེ་ཞེ་པོ་ཞིག་ད་དཔེ་དེ་ཡག་པོ་ཡིན་པའི་ཟེར་བ་དེ་ཡག་པོ་ཡིན་ཙམ་མ་ཡིན་པ་ད་གང་ལྟར་དེ་ལ་གཞིགས་པའི་ཨ་ནི་ཨ་རི་ཞིག་ནས་གང་ལྟར་ཕར་ད་ཡུཀ་རེན་ལ་མུ་མཐུད་གང་ལྟར་དམག་དང་མཚོན་ཆ་དང་དེར་ད་རྒྱབ་སྐྱོར་བྱེད་ཡ་མི་འདུག་གང་ལྟར་བས་ཁོང་ཚོར་ད་ཅིག་གཏམ་བཤད་ཟེར་བ་གང་ལྟར་ཅིག་བྱས་ཤག་ད་གང་ལྟར་ག་རེ་མ་གང་ལྟར་མདང་དགོང་དང་ཚོ་ཨ་རི་གི་དེར་ང་ཚོ་ཁ་ཟེར་འདི་ད་ལྟ་སྐུ་ཚབ་ཡོང་བ་དེ་གང་ལྟར་ད་ད་ལྟ་རང་གི་དེ་ཟི་ལ་ལྟ་བ་ནས་དེ་ག་ལ་གང་ཙམ་པའི་རྣམ་འགྱུར་གལ་ཆེ་བོ་ཞིག་བསྟན་འདུག་བ། དེ་བ་ད་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་དེ་ར་ཤི་ཡའི་ས་འོག་ན་བཙན་འཛུལ་དང་ཕར་རྒོལ་བྱས་དེ་གང་ལ་ཨ་ནི་ཨ་རི་གི་རྒྱབ་སྐྱོར་ཡོད་བ་ཡང་མ་དེ་གང་ལ་ད་ཨ་རི་གང་ལྟར་བས་ད་ཆོག་མཆན་སྤྲད་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་རོ་ཅིག་བསྟན་བསྡད་འདུག་བ། ད་སྤྱིར་བཏང་ད་ལི་ད་ནང་དུ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ན་སོང་ཙང་གང་ལྟར་ཨ་རི་གི་ནས་ཡུཀ་རེན་གང་ལྟར་བས་རྒྱབ་སྐྱོར་ཞིག་བྱེད་ཀྱི་ན་གང་ལྟར་རྒྱབ་སྐྱོར་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་བསམ་བློ་མང་པོ་ཞེ་པོ་ཞིག་བཏང་ནས་རྒྱབ་སྐྱོར་བྱས་སོང་ར་ཡང་མ་གང་ལྟར་ཚད་གཞི་ཞེ་པོ་ཞིག་ཐོག་ནས་གང་ལྟར་རྒྱབ་སྐྱོར་ཞིག་གང་ལྟར་ཅིག་བྱེད་ཀྱི་རེད་བ། ད་ནི་དེ་འདྲ་གི་བྱེད་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་གི་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཡང་མ་ཕར་ཡུཀ་རེན་ལ་ད་རོགས་སྐྱོར་ཞིག་དང་ཞུ་བ་འོ་དེ་ཞེ་པོ་ཞིག་གང་ལྟར་ཅིག་བྱེད་སྟངས་ག་ནས་ཞེ་པོ་འགྱུར་བ་འགྲོ་ཟེར་བ་ཡང་མ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ད་ལོགས་ཀ་ཆེ་བ་དེ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་འདྲའི་ཨ་རི་གི་དེ་དང་ཚོ་ད་གྲོས་ཚོགས་ཀྱི་སྐུ་ཚབ་བས་ད་ཡུཀ་རེན་ལ་སླེབས་ནང་ལོགས་དེ་རེད། ད་དེ་ནང་མི་གལ་ཆེ་བོ་ཚང་ཚོ་དེ་ག་རེ་ཟེར་ད་སྤྱི་མཐུན་ཚོགས་པ་དེ་གང་ལྟར་ད་ཅིག་ཚོགས་མི་ཅིག་སླེབས་འདུག་ད་གྲོས་ཚོགས་ཀྱི་ཚོགས་མི་རེད་བ། ནི་ཁོ་རང་གི་མིང་ལ་ད་ག་རེ་ཟེར་འདི་ད་ངའི་མིང་དྲན་པ་ཅིག་ད་ལིན་ཛི་གྷི་རེམ་དེ་ནས་གང་ལྟར་ཅིག་ལབ་རེད་བ། འོ་ཁོ་རང་འདྲ་བོ་ཆ་བཞག་ན་ད་མདང་དགོང་ད་བས་དེ་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ནང་བཙན་འཛུལ་བྱས་དང་ར་ཤི་ཡ་ནང་ཕར་རྒོལ་བྱས་དང་བས་དེ་ཞེ་པོ་རྒྱབ་སྐྱོར་ཡོད་བ། འདི་ག་ལ་ཁོ་རང་བས་དེ་ཞེ་པོ་ཞིག་ལ་བས་གཏད་ར་བཏང་ཨ་ནི་གཏད་ར་བཏང་ཙམ་མ་ཡིན་པར་ཐ་མ་དུ་བས་དེ་པ་བཙན་འཛུལ་ཤུགས་ཆེ་བོ་བྱས་རྗེས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་བས་དེ་མཐའ་སྤྲོད་བཏང་དགོས་ལ་འདི་རེད་གང་ལྟར་ཁོ་རང་སྐད་ཆ་བཤད་རེད་བ། འོ་དེ་འདྲ་གི་ད་མི་ཚོ་མདང་དགོང་ད་གང་ལྟར་ཡུཀ་རེན་ལ་སླེབས་པའི་ར་སླེབས་ཙམ་མ་ཡིན་པར་འདི་ཕེབས་ནས་གང་ལྟར་ཛེ་ལན་སི་ཀི་དང་ཐུག་བྱས་དེ་འདྲ་གྲོས་བསྡུར་བྱས་ཤུགས་ལ་ད་གང་ལྟར་ཨ་རི་གི་རྒྱབ་སྐྱོར་དང་ཨ་ནི་ཨ་རི་གི་ཆོག་མཆན་ད་ལྟའི་ཆར་ག་ལ་གང་འཚམ་བས་ད་ཚད་མཐོ་བོ་ཞིག་གང་ལ་ཡོད་པ་འདི་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཤག་ད་དེ་ཡང་གང་ལྟར་ཨ་རི་གི་ཆོག་མཆན་ལ་ཡི་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་དུ་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ནི་ཨ་རི་གི་བཏང་རྒྱུ་གི་མཚོན་ཆ་དུ་བེད་སྤྱོད་བྱས་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ཁ་སང་དུ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ནི་ཨ་རི་གི་བཏང་རྒྱུ་མཚོན་ཆ་དང་ཚོ་ཧའི་མར་ལ་ཉེ་ར་བ་ཕར་ཐག་རིང་པོ་བེད་སྤྱོད་བྱས་ཡོད་རེད་བ། འོ་དེ་གི་རིགས་དེ་ཨ་ནི་དེ་ཙམ་མ་ཡིན་པར་ད་དེ་རེད་ད་དམག་མི་ཁུར་མཁན་དེ་གང་ལྟར་ད་ཨ་རི་གི་སྲིད་ཇུས་གང་ལྟར་མོ་ཊ་རིགས་ག་ལ་གང་འཚམ་གང་ལྟར་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཕེབས་ནང་ལ་ཁྲིད་ཡོད་དེ་གང་ལྟར་ད་གནས་ཚུལ་གང་ལྟར་ཅིག་དེང་གི་རུ་བ་འོ་དེ་གནས་ཚུལ་ཐོན་པའི་སྐབས་སུ་ཨ་ནི་ཕེབས་ན་ད་རྙོག་དྲ་སླེབས་ཡོད་རེད་བ། གང་ལྟར་ཨ་རི་གི་མཚོན་ཆ་དེ་བེད་སྤྱོད་བྱེད་ཆོག་གི་རེད་ཆོག་གི་ཡོད་མ་རེད། ཡང་མ་ན་དེ་གང་ལ་ཨ་རི་གི་ཆོག་མཆན་ཡག་རེད་ཡོད་མ་རེད་དེ་རིགས་གང་ལྟར་ཕེབས་ད་རྙོག་དྲ་དེ་རིགས་གང་ལྟར་ཕེབས་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་སྐབས་སུ་ད་ད་ལྟའི་ཆར་ཨ་རི་གཞུང་གིས་གང་ལྟར་ཕེབས་ད་འགྲེལ་བཤད་རྒྱག་སྟངས་ཡང་མ་གང་ལྟར་ཨ་རིའི་སྐུ་ཚབ་གང་ལྟར་ཕེབས་སྐད་ཆ་བཤད་སྟངས་དེའི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕྱོགས་ཡོངས་ནས་དེ་རིགས་གང་ལྟར་ད་ཅིག་རྒྱབ་སྐྱོར་དང་ད་ཆོག་མཆན་ཞིག་སྤྲད་ཡོད་དེ་རིགས་གང་ལྟར་ཕེབས་ད་ཅིག་གནས་སྟངས་སོགས་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་དེང་ད་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ད་ལས་དེ་འདྲ་ཨི་རན་གྱིས་ནི་ད་ཚུར་དེ་འདྲ་ཨི་ཟི་རལ་ལ་ད་དེ་འདྲ་ཁས་ལེན་བྱེད་ག་ད་ལོག་ཡ་མི་དེ་གང་ད་བས་ད་གནས་ཚུལ་ཞིག་གང་ད་ཅིག་དེང་རུ་བ་འོ་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལས་ཞིག་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་གང་ད་ད་མདང་དགོང་དང་དུ་དེ་ད་ཧ་མ་སི་གི་དེ་ད་གང་ད་སྐུ་ཚབ་ཀྱི་ཟུར་བ་ཡང་མ་དེ་གང་ད་ཧ་མ་སི་འགོ་ཁྲིད་ཚུར་དེ་ད་ཨི་རན་ལ་དེ་གང་ད་བས་ད་ཅིག་འབྱོར་འདུག་བ། འོ་དེ་ད་འགོ་ཁྲིད་དེ་ག་ནི་ད་གང་ད་ཕེབས་ན་ད་རེད་ཨི་རན་གྱི་དེ་རེད་སྲིད་འཛིན་ཐུག་ཡ་ཟུར་བ་ཨ་ནི་ཨི་རན་དེ་གང་ད་མཐོ་རིམ་དཔོན་རིགས་ཚོ་ཐུག་བྱང་ད་བས་ད་གྲོས་བསྡུར་སྤྲོ་བྱང་ཟེར་བ། འོ་དེ་གི་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གི་ནི་ད་གང་ད་བས་ད་འདྲ། གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་འདི་གང་ད་ད་ལས་ད་ད་ཨི་རན་ངོས་ནས་ཚུར་ད་ད་ཨི་ཟི་རལ་ལ་ཁས་ལེན་ན་གང་ད་བས་ད་ཅིག་དགྲ་ཤ་བྱེད་ནས་རེད་བ། འོ་དེ་པ་དེ་རྒྱལ་སྤྱི་གང་ད་ལོག་པ་ཡིན་པ་དེ་གང་ད་ད་གཏན་འཁེལ་ཚར་ཤག་རོ། ད་ཅིག་ཏང་ཁས་ལེན་ལོག་གི་ཡིན་ལབ་ཡིན་དེ་ ད་ལྟ་ཕའི་གསལ་བསྒྲགས་བྱས་ཚར་རྗེས་ད་ད་ལྟ་བར་དུ་བར་དུ་ད་ཉི་མ་ག་ལ་གང་འཚམ་མང་པོ་ཞིག་འགྲོ་རེད་བ། འོ་དེ་འདྲ་འགྲོ་གི་རེད། ད་ག་ད་ཕའི་ཏིག་རྗེས་ལུས་ཐེབས་སོང་ར། ཡང་ད་ཕའི་ཏིག་ད་དེ་ཁ་ལོ་ད་ལམ་སང་ཁས་ལེན་ལོག་ཐུབ་ཡོད་མ་རེད། ད་དེ་བར་དེ་དེ་ལ་གཞིགས་བྱས་ཁ་ད་ཁས་ལེན་མ་ལོག་པ་དེ་འདྲ་ཁས་མ་རེད་ཟེར། དེ་ལས་ལྡོག་དང་ད་རྒྱ་སྐྱེད་ཀྱང་ད་རྗེས་ལ་ཁས་ལེན་དེ་ལོག་པ་རེད་ཤག་ལབ་ནས་དེ་ག་ད་ཁོ་རང་ཕའི་ད་ཅིག་གཏན་འཁེལ་བཟོ་བ་ཞིག་ག་ད་ཅིག་བྱེད་དེ། ཨ་ནི་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ལྟ་དེ་ད་ལྟའི་ཆ་ལ་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་ཨི་རན་གྱི་ནས་ད་ཕར་ད་ཨི་ཟི་རལ་ལ་ཁས་ལེན་ལོག་པ་དང་ཅིག་མཚམས་བཞག་ག་ཡིན་པའི་བཟོ་འདྲ། ཡང་མ་ག་ད་ཁས་ལེན་ལོག་གི་ནས་ཏིག་ད་ལྟ་དེ་ཁ་ལོ་ད་ཞེད་སྣང་ཚ་བོ་ཞེ་པོ་དེ་ར་ག་ད་ཅིག་ལོག་གི་མིན་པའི་ཡང་དེ་འདྲ་ག་ད་ཕའི་གནས་ཚུལ་དེ་རེད་བ། ཨ་ནི་ད་དེ་གི་གནས་ཚུལ་དེ་འདྲ་ད་དེ་ད་ག་ད་སང་ཉིན་དེ་ང་ཚོ་དེ། སྤྱི་ཟླ་8པའི་ཟླ་ཚེས་15གི་ཉིན་དེ་ལ་ད་ལྟ་དེ་ཧ་མ་སི་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ད་ཕའི་ད་ཅིག་གྲོས་བསྡུར་བྱས་ཡོད་པའི་བཟོ་འདྲ། ཡང་མ་ག་ད་ཁོ་གཉིས་དེ་ག་ད་དཀའ་ངལ་སེལ་ག་ལ་ད་ཕའི་ད་དེ་འདྲའི་ད་ག་ད་ཞི་བའི་ག་ད་ཕའི་ད་ཅིག་སྐད་ཆ་ཞིག་བཤད་ཡོད་དེ་ག་ད་ཕའི་གནས་ཚུལ་ཞིག་ག་ད་ཁ་སང་ཐོག་པ་ཅིག་ག་ཐེངས་རེད་བ། འོ་དེ་ཐེངས་པ་ནང་དེ་ད་གལ་སྲིད་སང་ཉིན་ད་ང་ཚོ་སྤྱི་ཟླ་8པའི་ཚེས་15གི་ཉིན་དེ་ལ་ག་ད་ཕའི་ད་ཅིག་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ཕའི་ཅིག་ཕན་ཚུན་བར་ལ་མོས་མཐུན་བྱུང་ཡོད་བཟོ་འདྲ། ཡང་མ་ག་ད་ཕན་ཚུན་བར་ལ་དེ་ག་ད་ཅིག་ཁས་ལེན་བཟོ་འདྲ་བྱུང་ཅིག་ག་ད་ཕའི་ད་ཅིག་ཞི་བའི་གི་དེ་ག་ད་ཕའི་ད་ཅིག་ད་ཅིག་ཐག་གཅོད་བྱུང་ཡོད་ན། ཨ་ནི་དེའི་སྐབས་སུ་ཨི་རན་གྱི་ནས་ད་གང་ལྟར་ཁས་ལེན་ལོག་པ་དེ་མཚམས་བཞག་ཡིན་པའི་བཟོ་འདྲ། ཡང་མ་ཁས་ལེན་ལོག་པ་དེ་གང་ལྟར་ཆུང་རུ་བཏང་ཡིན་པའི་དེ་གང་ཕའི་གནས་ཚུལ་དེ་དེང་གི་བ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ན་ད་དེ་མདང་དགོང་དང་ཚོ་ཚེས་13གྱི་ཉིན་དང་ད་ཨ་རིའི་སྲིད་འཛིན་བྷའི་ཌེན་ལ་དེ་གང་ལྟར་ཕའི་ད་དྲི་བ་དྲིས། དྲི་བ་ག་རེ་ཟེར་ད་གལ་སྲིད་ད་ལན་དེ་ད་ཚེས་15ཉིན་དེར་ཞི་བའི་སྐད་ཆ་དེ་ལ་གང་ལྟར་ཕའི་འབྲས་བུ་འདྲ་ཐོན་པ་ན། ཨ་ནི་དེའི་སྐབས་སུ་ཨི་རན་གྱིས་དེར་ཁས་ལེན་ལོག་པ་དེ་མཚམས་བཞག་གི་རེད་བཞག་གི་མ་རེད་ལབ་གང་ལྟར་ཕའི་སྐོར་ལ་བྷའི་ཌེན་དེར་དྲི་བ་བཏང་བ། འོ་དེ་དྲི་བ་དང་ད་བྷའི་ཌེན་ལན་ག་དེ་ད་དེ་གང་ལྟར་མཚམས་བཞག་གི་ཡིན་ནམ་གང་ལྟར་ད་བྷའི་ཌེན་གྱིས་དེ་འདྲའི་གི་རེ་བ་ཞིག་རྒྱག་གི་ལོ། ད་རེ་བ་ལ་ཡི་ཁ་ཤུགས་ལ་གང་ལྟར་ད་དེ་ཕའི་གྲོས་བསྡུར་ག་ཚོད་གང་ལྟར་ཞི་བའི་སྐད་ཆ་དེ་ལེགས་གྲུབ་བྱུང་ཡོད་ན། ཨ་ནི་དེའི་སྐབས་སུ་ཨི་རན་གྱིས་དེ་གང་ལྟར་ཕའི་ད་ཅིག་མཚམས་བཞག་གི་དེ་གང་ལྟར་རེ་བ་ཞིག་རྒྱག་གི་ཡིན་དེ་གང་ལྟར་ཕའི་ལན་སུ་སྟེར་བ། འོ་དེ་ཤུགས་ལ་གཅིག་བྱས་ན་ཡང་ཨི་རན་གྱིས་དེ་གང་ལྟར་ཕའི་བསམ་བློ་ཞིག་བཏང་ཡ་དེ་ལྟར་རེ་བ་བྱེད་པའི་བཟོ་འདྲ་ཅིག་ཆགས་འདུག་ད་ནི་ང་ཚོ་ག་ཟེར་དེ་སང་ཉིན་དེ་དང་ང་ཚོ་དེ་ཨི་ཟི་རལ་དང་ད་ལྟ་དེ་ཧ་མ་སི་གཉིས་བར་གྱི་ཡང་དེ་གི་གྲོས་བསྡུར་དང་ཁོ་གཉིས་ཞི་བའི་སྐད་ཆ་དེ་ཡང་ཕའི་གང་ལྟར་ལེགས་གྲུབ་ཡོང་བ་དེ་ཧང་སང་ཁག་པོ་འདྲ་ཆགས་བསྡད་ཤག་དེ་བ་ད་དེ་ཡང་ཅི་ལྟར་ད་སང་ཉིན་དེ་དང་ང་ཚོ་ཨི་ཟི་རལ་དང་ཨ་ནི་དེ་ད་ཧ་མ་སི་གཉིས་བར་ལ་ང་ད་ཕའི་ད་ཞི་བའི་ཐོག་ནས་སྐད་ཆ་བཤད་སོང་། ཨ་ནི་དེ་རིང་ཞི་བའི་ཐོག་དེ་རིང་གྲོས་བསྡུར་བྱས་ཏེ་གང་ལྟར་ཕའི་ད་གྲ་སྒྲིག་བྱེད་མཁན་ཕའི་གང་ལྟར་གནོན་ཤུགས་སྤྲད་མཁན་དེ་ང་ཚོ་ག་ཟེར་དེ་ཨ་རི་ཨ་ནི་དེ་ད་ཨི་ཇིབ་ཀ་ཏར་རུ་བ་འོ་ཁོ་ཚོ་གསུམ་ག་ད་ཕའི་ད་ཅིག་ག་ད་ཕའི་ད་གནོན་ཤུགས་སྤྲད་སོང་། ཨ་ནི་ཁོ་ཚོ་གསུམ་དེ་རིང་རེ་སྐུལ་སོགས་རྒྱབ་ཀྱང་དེ་སང་ཉིན་ཡིན་གཅིག་ག་ཅིག་སྐད་ཆ་བཤད་ཡོད་ལ་རུ་བ། འོ་དེ་བཤད་ཡོད་ལབ་པ་ནང་ད་དེ་ད་ཨི་ཟི་རལ་གཞུང་ནས་གང་ལྟར་དེ་ཡི་ད་ལྟ་ཞི་བའི་གྲོས་མཐུན་གང་ལྟར་སྐུ་ཚབ་བཏང་ཡིན་དེ་གང་ལྟར་ཁས་ལེན་བཟོ་བ་ཞིག་གང་ལྟར་ཅིག་བྱས་ཤག་རོ། ད་ཡིན་ན་ད་ཧ་མ་སི་ནས་ན་ཨ་འདི་ན་གང་ལྟར་སྐུ་ཚབ་བཏང་གི་མེད་ལ། འོ་ད་ས་ནི་སྐུ་ཚབ་མ་བཏང་བ་ན་ནི་ཕན་ན་ད་ལེགས་གྲུབ་ཡོང་བ་དེ་དཔེ་ཁག་པོ་རེད་བ། ད་དེ་ཡང་མིན་ན་གལ་སྲིད་ལེགས་གྲུབ་ཅིག་བྱུང་བ་ཡང་དེ་ལེགས་གྲུབ་དེ་ཧ་མ་སི་ཁས་ལེན་བྱེད་ཁག་པོ་རེད་བ། ད་དེ་གང་ལྟར་ཨི་ཟི་རལ་གྱི་སྐུ་ཚབ་ཕའི་སྐད་ཆ་བཤད་དེ་ཨི་ཟི་རལ་སྐུ་ཚབ་ཁས་ལེན་བྱས་ན་ཧ་མ་སི་ཡང་དེ་གང་ལ་ཕའི་ཁས་ལེན་བྱེད་དེ་ཁོ་ཁྱབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་སང་ཉིན་དེ་གང་ལྟར་ཕའི་ད་སྐད་ཆ་ཅིག་བཤད་ཀྱི་ཡོད་ན་ད་གང་ལྟར་དེ་ཏིག་ལེགས་གྲུབ་ཡོང་ཡ་བཟོ་འདྲ་ཡང་དེ་ནི་གང་ལྟར་ད་ཅིག་འབྲས་བུ་ཞིག་ཐོན་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གི་ཙམ་ད་ཧ་མ་སི་ནས་ད་གང་ལྟར་ཕའི་ཆ་རྐྱེན་དེ་དང་ཁ་ཤས་རེད་བ། འོ་དེའི་ཆ་རྐྱེན་དང་ཏིག་ཙམ་ད་གྲུབ་མ་ཐུབ་པ་དེ་ལ་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་དང་ཚོ་དེ་ཨ་རི་ཀ་ཏར་ཨི་ཇིབ་རེད་བ། འོ་ཁོ་ཚོ་ནས་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་ལ་ད་ཕའི་ད་གནོན་ཤུགས་དང་རེ་སྐུལ་སྤྲད་བྱས་ཨི་ཟི་རལ་ག་ད་སྐུ་ཚབ་ད་ལན་ཚོགས་འདུ་ནང་ད་ཡོང་གི་ཡོད་དེ་རང་ད་ཕའི་ད་ཅིག་རེ་སྐུལ་ཞུ་བ། འོ་དེའི་སྐབས་སུ་ན་ད་ད་ལྟའི་ཆ་ལ་ད་ཧ་མ་སི་ན་དེ་ནང་ལ་སྐུ་ཚབ་ཡོང་བ་ལ་གང་ལྟར་ཕའི་ཁོ་ཚོ་གི་ཆ་རྐྱེན་ག་རེ་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་ངན་དེར་ཕའི་གྷ་ཟ་ནང་གང་ལྟར་བཙན་འཛུལ་བྱས་སོང་ར། དེ་གྷ་ཟ་ནང་གང་ལྟར་ཕའི་དམག་རྒྱག་བ། འོ་དེ་གི་དམག་དེ་མཚམས་མ་བཞག་བར་དུ་དེ་ནང་སྐུ་ཚབ་བཏང་གི་མེད་ལབ་ར། འོ་དེ་ཤུགས་ལ་གང་ལྟར་ད་ཕ་གི་ནང་ཡོད་རྒྱུ་དམག་མི་ཚོ་ཕྱིར་འཐེན་མ་བྱས་བར་དུ་ད་དེ་གྷ་ཟ་གི་ག་ཚ་རེད་ད་དེ་ཞི་བའི་ཆིངས་དེ་ལ་ཁོ་ཞི་བའི་དེ་གང་ལྟར་གྲོས་བསྡུར་དང་གང་ལྟར་ད་འཛུལ་ཞུགས་བྱེད་མེད་ལབ་ར། འོ་དེ་ཤུགས་ལ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ཕ་ནས་ཚུར་ཕྱིར་འཐེན་ག་པར་བྱེད་རེད་ལན་ལབ་ར། འོ་དེ་འདྲ་སོང་ཙང་གང་ལྟར་སང་ཉིན་དེ་རིང་ང་ཚོ་ག་ཟེར་དེ་ཞི་བའི་སྐད་ཆ་དང་ཞི་བའི་གང་ལྟར་ཕའི་ད་ཅིག་གྲོས་བསྡུར་ཞུ་བ། འོ་དེ་ནས་གང་ལྟར་ད་འབྲས་བུ་ཐོན་ཟེར་བ་དེ་ལེགས་གྲུབ་ཡོང་གང་ལྟར་ཏིག་ད་ཁག་པོ་འདྲ་བོ་ཅིག་ཆགས་ད་ཞུ་བ། འོ་ད་སོང་ད་གང་ལྟར་སང་ཉིན་ན་ཡང་དེ་དེ་རིང་ད་གང་ལྟར་ད་ཨི་རན་གྱི་གང་ལྟར་ད་ཕའི་ཁས་ལེན་དེ་སླེབས་པའི་དེ་གང་ལྟར་ཉེན་ཁ་དེ་ག་ལ་གང་འཚམ་ད་ཤུགས་ཆེ་བོ་འདྲ་བོ་ཅིག་ཆགས་ད་ཞུ། དེ་ཕྱིར་དུ་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་དེ་གང་ལྟར་ད་ཁ་གསལ་དེ་ད་ལྟ་གི་ཚེ་ལ་ད་དེ་ཨི་ཟི་རལ་དང་ད་ལྟ་དེ་ཧེ་སི་བྷོ་ལ་གཉིས་བར་ད་ཕའི་རྙོག་དྲ་ཁོ་གཉིས་བར་ད་ཕར་ཚུར་ད་རྒོལ་ལན་སྤྲད་རེད་བ། འོ་དེ་ཡང་ད་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞུ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནས་ཚུལ་གསུམ་པ་དེ་ག་རེ་སྐོར་ལ་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་ད་དེ་བང་ལ་དེ་ཤི་ནང་ལ་ད་དེ་བང་ལ་དེ་ཤི་མི་མང་དང་སློབ་ཕྲུག་གི་དེ་ད་ཕན་ད་དེ་ བང་ལ་དེ་ཤི་གི་གཞུང་ནང་དེ་ངོ་རྒོལ་ཤུགས་ཆེ་བོ་ག་རེ་རྒྱག་ཡ་སོང་། འདི་འདྲའི་ངོ་རྒོལ་ཅིག་གི་ཁྲོད་ནས་ཨ་ནི་མཐའ་མ་ད་དེ་རེད་ད་བང་ལ་དེ་ཤི་གི་གཞུང་མགོ་རྟིང་སློག་ཡ་སོང་། ཨ་ནི་གཞུང་མགོ་རྟིང་སློག་ཡ་ཙམ་མ་ཡིན་པར་ད་དེ་བང་ལ་དེ་སྲིད་བློན་ཚོ་གང་ལྟར་རྒྱ་གར་ལ་བྲོས་འགྲོ་བའི་དེ་གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རེད་བ། འོ་དེ་དེ་ད་ལྟ་གནས་ཚུལ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེའི་གནས་ཚུལ་སྐོར་ལ་ང་ཚོ་ཁ་གསལ་ན་དེ་ད་ལྟ་གལ་ཆེ་བོ་དེ་ག་རེ་གོ་ཚོད་ད་དེ་གང་ལྟར་ཁ་སང་ཐོག་ཏུ་དེ་བང་ལ་དེ་ཤི་གི་དེ་རེད་གཞུང་མགོ་རྟིང་སློག་ཡ་དང་ཨ་ནི་ད་བང་ལ་དེ་ཤི་སྲིད་བློན་ཚོ་ད་ལྟ་རྒྱ་གར་ལ་བྲོས་འགྲོ་ཡ་གང་ལྟར་ཕའི་དཀའ་ངལ་དེ་བཟོ་མཁན་གཙོ་བོ་དེ་གང་ལྟར་བང་ལ་དེ་ཤི་མི་མང་དང་སློབ་ཕྲུག་རེད་མི་འདུག་ད་ཡས་ད་ཁོ་ཚོ་གང་ལྟར་ཕའི་ད་ཁ་ལོ་ང་ཚོ་ཕའི་ད་གང་ལྟར་ཕའི་གཞས་འཁྲབ་མཁན་མང་ང་ད་ཁོ་ཚོ་རེད། དེ་ཡང་དེ་ན་ནི་ད་གཞས་ཁ་ཤས་གང་ལྟར་ཨ་རིས་འཁྲབ་པའི་དེ་རེད་གནས་ཚུལ་དེང་གི་རེད་བ། ད་དཔེར་ན་ད་དེ་ཨ་རིས་གང་ལྟར་ཕའི་ད་ཅིག་ཐེ་ཇུས་བྱས་ཚོར་བ་ཡང་གང་ལྟར་ཨ་རིས་གང་ལྟར་ཕའི་ན་དེ་གང་ལྟར་ད་འཆར་གཞི་བཏིང་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ཨ་རིའི་གཞུང་དེ་ད་ལྟ་དེ་ད་ལྟ་ཁ་སང་དུ་ད་ལྟ་བྲོས་འགྲོ་ཡིན་ད་ལྟ་བང་ལ་དེ་ཤི་སྲིད་བློན་ད་ལྟ་ཤེག་ཧ་སི་ནའི་གཞུང་དེ་ལ་རྩ་བ་ནས་ད་ལྟ་ཨ་རིའི་གཞུང་དེ་དགའ་གི་ཡོད་མ་རེད་བ། ད་དེ་མི་དགའ་བ་ད་ང་ཚོ་དེ་ཁ་སང་དུ་ད་སྐད་འབོད་དང་གང་ལྟར་ངོ་རྒོལ་བྱུང་དེ་ཅི་ནས་ཙམ་མ་ཡིན་པ་ཨ་ནི་དེ་གཉིས་ལ་ཡང་གང་ལྟར་ད་དེ་ཨ་རིའི་གཞུང་གང་ལྟར་མོ་གི་དེ་གཞུང་དེ་ལ་དགའ་གི་ཡོད་མ་རེད་བ། དེ་མ་དགའ་བ་དེ་སྔོན་མ་རང་ནས་གང་ལྟར་མོ་རང་སྐད་ཆ་དེ་བཤད་རེད། སྐད་ཆ་ག་རེ་བཤད་རེད་ཟེར་གང་ལྟར་དེ་སྔོན་མ་ཨ་རི་གི་ནང་མོ་རང་ལ་དེ་གང་ལྟར་ཕའི་ད་སྡིགས་ར་དང་ད་ཉེན་བརྡ་དེ་བཏང་ཟེར་བ། འོ་དེ་རེད། སྡིགས་ར་དང་ཉེན་བརྡ་བཏང་གང་ལྟར་མོ་རང་གི་དེ་ལ་གང་ལྟར་ཕར་ཅིག་མགོ་སྒུར་རེད་ཟེར་བ། དེ་ལ་ཁས་ལེན་དེ་གལ་ཆེ་མེད་ལ་འདི་གང་ལྟར་མོ་རང་སྐད་ཆ་དེ་སྔོན་མ་བཤད་རེད་བ། ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་ཨ་རིའི་གཞུང་གི་ནས་དེ་ད་དེ་བང་ལ་དེ་ཤི་གི་ད་དེ་གཞུང་ཡང་ད་ཤེག་ཧ་སི་ནའི་གཞུང་ལ་གང་ལྟར་ཕའི་ད་སྡིགས་ར་དང་ཉེན་བརྡ་དེ་ག་རེ་ཅིག་སྤྲད་ཟེར་དེ་གང་ལྟར་དེ་ད་བང་ལ་དེ་ཤི་གི་དེར་ད་ང་ཚོ་མཚོ་དེ་ད་ང་ཚོ་བང་ལ་དེ་ཤི་དེ་ད་ང་ཚོ་མཚོ་དེ་ད་བེ་ཨོཕ་བེང་གོལ་ལ་ཉེ་ར་བ་རྒྱ་མཚོ་ར་བ། འོ་དེའི་ནང་ལ་ཡོད་རྒྱུ་དེར་ད་བང་ལ་དེ་ཤི་གླིང་ཕྲན་དེ་ད་དེ་སི་ཊིམ་ཕལ་ཆེར་ད་དེ་གླིང་ཕྲན་མིང་ཕལ་ཆེར་མ་ཊིན་དེ་རེད་བ། འོ་དེ་གི་གླིང་ཕྲན་དེ་ཨ་རི་ལ་སྤྲད་དགོས་དེ་གང་ལྟར་ཕའི་ད་རེ་བ་ཞིག་གང་ལྟར་ད་ཨ་རི་གཞུང་ནས་ཨ་ནི་བང་ལ་དེ་ཤི་གཞུང་ལ་ཞུས་སོང་ལ། ད་དེ་ད་གང་དེ་གླིང་ཕྲན་སྤྲད་ལ་ཞུ་ད་ལྟོས་བྱས་ན་དེ་གི་གླིང་ཕྲན་ནང་ལ་ཨ་ནི་ཨ་རི་དེ་གང་ལྟར་མཁའ་དམག་གི་ལྟེ་གནས་ཞིག་གང་ལྟར་ཕའི་ནང་ད་ཅིག་འཛུགས་སྐྲུན་བྱེད་ཆོག་དེ་གང་ལྟར་ཐོབ་ཐང་དེ་གང་ལྟར་ཕའི་གོ་སྐབས་ཅིག་གང་ལྟར་ད་དེ་ཨ་རི་ལ་གང་ལྟར་ད་སྤྲད་རོགས་བྱེད་ར་བ། འོ་དེ་གང་ལྟར་ད་མོ་གི་མེད་ནས་ཨ་རི་ལ་སྤྲད་མེད་ལ་བ། འོ་དེ་འདྲ་མ་སྤྲད་ལ་བརྟེན་བྱས་ཨ་ནི་ཨ་རི་གིས་མོ་ལ་ད་གང་ལྟར་ཕའི་སྡིགས་ར་སྤྲད་སོང་བ། ཨ་ནི་ཉེན་བརྡ་སྤྲད་སོང་བ། ཨ་ནི་ད་གང་སྡིགས་ར་དང་ཉེན་བརྡ་ཙམ་མ་ཡིན་པ་ཨ་ནི་མོ་གི་གཞུང་དེ་གང་ལྟར་མགོ་རྟིང་ལ་དེ་གང་ལྟར་འཆར་གཞི་བཏིང་གི་འདུག་ལ་དེ་གང་ལྟར་གནས་ཚུལ་སྔོན་མ་རང་དེ་རེད་བ། ད་དཔེར་ན་དེ་གི་གནས་ཚུལ་ཙམ་མ་ཡིན་པ་ད་ལྟ་སྔོན་མ་གནས་ཚུལ་ཅིག་ག་རེ་ད་དེ་གང་ལྟར་དེ་ད་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་བང་ལ་དེ་ཤི་དེ་རེད། ད་ཕྱོགས་འགལ་ཚོགས་པ་གིས་ནས་ཨ་ནི་དེ་གི་གླིང་ཕྲན་དེ་ཨ་རི་ལ་བཙོང་བའི་དེ་གང་ལྟར་ཕའི་ཐབས་ཤེས་བྱེད་ཡོད་དེ་གང་ལྟར་གནས་ཚུལ་དེ་སྔོན་མ་དེ་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་ཨ་རི་གཞུང་ངོས་ནས་དེ་ཁས་ལེན་ད་གལ་བྱས་ཡ་མ་རེད་ནས་གང་ལྟར་ད་དེའི་སྐབས་སུ་དེ་རེད་གང་ལྟར་ཕའི་རྙོག་དྲ་ཞིག་གང་ལྟར་ཅིག་བྱུང་རེད་བ། འོ་དེ་རེད་གང་ལྟར་ཕའི་གནས་སྟངས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ཨ་རི་གི་དམིགས་ཡུལ་དང་ཨ་རི་གི་འགན་འཛིན་གང་ལྟར་ད་བང་ལ་དེ་ཤི་གི་དེ་རེད་གླིང་ཕྲན་ཞིག་ནང་ལ་ཨ་ནི་ད་ལྟ་གང་ལྟར་ཨ་རི་གི་མཁའ་དམག་དང་བཞག་ཆོག་དེ་གང་ལྟར་ཕའི་ཅིག་རེ་བ་རྒྱག་རེད་བ། འོ་དེའི་རེ་བ་དེ་གང་ལྟར་མོ་གིས་ཁས་ལེན་མ་བྱས་སོང་། ཨ་ནི་ཁས་ལེན་མ་བྱས་ཙམ་པ་དེ་ལ་ཕའི་དེ་གང་ཕའི་དེ་ད་ཁ་ལོ་ཕའི་དེ་ངོ་རྒོལ་བཟང་དེ་ཤུགས་ཆེ་བོ་ཞེ་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ནས་ད་ད་ལན་མོ་ཏག་ཏག་ཟེར་ལ་ཡིན་རེད་བ། ད་ང་ཚོ་ག་ཚ་དེ་ད་ང་ཚོ་དེ་ཆབ་སྲིད་ཀྱི་ནང་དེ་ལབ་སྟངས་བྱས་པ་ད་ང་ཚོ་ག་ཚ་ཨིན་ཇི་སྐད་ཤོད་ན་ Don't underestimate the America ལབ་རེད། ད་གང་ལྟར་ཨ་རི་ལ་ཕའི་ད་ཅིག་མཐོང་ཆུང་བྱས་སོང་ར། ཨ་ནི་ཨ་རི་ལ་ད་ག་ཚ་ཕའི་ད་ཅིག་ཁ་གཏད་དེ་ལ་བཅག་ག་ཡ་མ་རེད་བ། ཨ་ནི་གལ་སྲིད་ཨ་རི་ལ་གི་ཁ་གཏད་བཅག་སོང་ར། ཨ་ནི་ཨ་རི་གི་དགྲ་ཟླ་ལངས་ཆོག་ན་ཨ་ནི་ཁྱེད་ཏག་ཏག་བཟོ་ཡི་ལབ་རེད་བ། ཨ་ནི་དེ་ཏག་ཏག་བཟོ་གི་ཡོད། ད་ང་ཚོ་སྔོན་མ་ལོ་རྒྱུས་ལ་བལྟས་ན་མགོ་ཚོས་རོགས། སྔོན་མ་ད་གྲང་དམག་གི་སྐབས་སུ་ད་ཨ་རི་ཞིག་ན་ད་གང་ལྟར་ཨ་རི་གཞུང་ལ་ངོ་རྒོལ་བྱས་སོང་ར། ཨ་ནི་ཨ་རི་གཞུང་ལ་གང་ལྟར་ཕའི་ཁ་གཏད་བཅག་མཁན་གཞུང་ཡང་དེ་རིང་གང་ལྟར་སྲིད་འཛིན་སྲིད་བློན་ག་ཚད་ཞིག་གང་ལྟར་ཨ་རི་གི་རྩ་མེད་བཟོ་ཚར། ཨ་རི་གང་ལྟར་མེད་པ་བཟོ་ཚར། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ regime change བྱས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་གང་ལྟར་ཨ་རི་ལ་ཁ་གཏད་བཅག་སོང་ར། ཨ་ནི་ཨ་རི་ལ་བཀྲ་མ་ར་ཆོད་ན་མཐའ་མ་ཡོང་བ་དེ་རེད་ལབ་ར་བ། ཨ་ནི་ད་དེ་ཡོང་བ་དང་ང་ཚོ་ད་ལྟ་ག་ཚ་དེ་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧ་སི་ན་ཙམ་མ་ཡིན་པ་ད་ད་ན་ནིང་དུ་བ་ད་པ་ཀི་སི་ཐན་གྱི་དེར་སྲིད་བློན་དེ་ད་ཨིམ་རན་ཁཱན་ཡང་ད་གང་ལྟར་མཐའ་མ་ད་རྐུབ་བཀྱག་ཤོར། རྐུབ་བཀྱག་ཤོར་མེད་ད་བཙོན་ཁང་ཕྱིན་ཡིན་པ་རེད་བ། འོ་དུས་ཚང་མ་གང་ལྟར་ཨ་རིས་ཟེར་བ་ལ་དེ་འདྲའི་གང་ལྟར་ཕའི་གནས་ཚུལ་དང་ན་ནིང་དུ་ཐོན་སོང་བ་རེད་བ། དེ་དཔེར་ན་དེ་གི་གནས་ཚུལ་ད་ལྟ་ཨིམ་རན་ཁཱན་ཁོ་རང་གི་ལབ་ཡི་འདུག་ད་དེ་གང་ལྟར་རྒྱབ་ལོགས་ལ་གང་ལྟར་ཨ་རི་ཡོད་བ། ཨ་ནི་ཨ་རི་གི་ཆེ་བ་ལབ་ཡི་རེད་བ། ད་དེ་མདོར་བཤད་ན་ད་ལྟ་དེ་ཨིམ་རན་ཁཱན་གི་དེ་ལབ་ཀྱི་རྒྱུ་མཚན་གཙོ་དེ་གང་ལྟར་ཁོ་གི་གང་ལྟར་ཕའི་བྱེད་སྟངས་མང་པོ་ཁོ་གི་སྲིད་ཇུས་འདི་དང་མང་པོ་རེ་གང་ལྟར་ཕར་ཨ་རི་ལ་རྒྱབ་འགལ་ཤོར་བྱས་སོང་ར། ཨ་ནི་དེ་གི་མཉམ་དུ་ར་ཤི་ཡ་དང་རྒྱ་མི་ལ་ཉེ་བོ་གི་སྲིད་ཇུས་མང་པོ་ཤོར་བྱས་ཁོ་བཏིང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གང་ལྟར་ཕའི་ད་ཁོ་ལ་དགའ་གི་མེད་སོང་ར། ཨ་ནི་དེ་འདྲའི་གང་ལྟར་ཕའི་གནས་སྟངས་འཕྲད་ནས་ཨ་ནི་མཐའ་མ་དེ་ལ་གང་ལྟར་ཨ་རི་ཁོ་ཕུད་རེད་བ། འོ་དེ་ཕུད་པ་ན་དེ་ཁོ་རང་གི་ད་དེ་ཨ་རི་བྱས་པ་རེད་ལ་དེ་གང་ལྟར་ཕའི་ད་འགྲེལ་བཤད་ཅིག་མ་བྱེད་རེད་བ། འོ་དེ་ནང་དུ་ད་དུས་ཆར་ད་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧ་སི་ན་གང་ལྟར་ད་པི་ཨེ་གི་རྒྱབ་ལོགས་གང་ལྟར་ཨ་རི་གི་འཆར་གཞི་ཨ་རི་གང་ལྟར་ངན་ཇུས་ཡར་ལངས་དེ་གང་ལྟར་ཕའི་གནས་ཚུལ་ད་དུས་ཆར་དེང་གི་རེད་བ། ད་དཔེར་ན་དེ་གི་གནས་ཚུལ་དེ་འདྲ་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་དེ་ད་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧ་སི་ན་དེ་གང་ལྟར་ད་དེ་ད་བང་ལ་དེ་ཤི་ཚུར་ད་གང་ལྟར་རྒྱ་གར་ལ་མ་འཕྲད་སྔོན་ལ་ཨ་ནི་མོ་རང་གི་དེ་རེད་ད་བང་ལ་དེ་ཤི་མི་མང་གང་ལྟར་ཕའི་གཏམ་བཤད་བྱེད་གང་ལྟར་གྲ་སྒྲིག་བྱས་བྱས་རེད་བ། འོ་དེ་གི་གཏམ་བཤད་ནང་ལ་ཨ་ནི་མོ་གི་ནས་ད་གང་ལྟར་ ཨ་རི་ལ་ཕར་གང་ལྟར་ད་ཅིག་སྐྱོན་བརྗོད་བྱས་ཚོ་ར་ཡང་གང་ལྟར་ཨ་རི་ལ་དེ་ཁག་དཀྲི་བྱས་དེ་གང་ལྟར་པའི་གཏམ་བཤད་ཅིག་གྲ་སྒྲིག་བྱས་ཡོད་དེ་ད་གནས་ཚུལ་དེ་ཁ་སང་དེ་ཞུ་བ་ད་ཡང་དེ་དང་དེ་གི་གནས་ཚུལ་དེ་པ་ནང་ད་གི་དེ་གཏམ་བཤད་འདྲ་དེ་བཤད་ག་སྲིད་ན་མོ་རང་ག་དེ་རིགས་ཀྱི་གཏམ་བཤད་བྱེད་གང་ལྟར་འཆར་གཞི་ཡོད་དེ་གང་ལྟར་ཡང་ཁས་ལེན་བྱེད་ད་བཤད་ག་སྲིད་ན་གལ་ཆེ་ཡིན་མ་ད་དེ་བཤད་མོ་རང་གི་ད་ཕེ་དེ་འདྲའི་ད་ལྟ་བར་དུ་སྐད་ཆ་དེ་རིགས་གལ་བཤད་ཡ་མ་རེད། ཡིན་ནའི་མོ་རང་གི་བུ་དེ་དང་མོ་རང་གི་བུ་མོ་ཚང་མ་གང་དེ་རིགས་ཀྱི་གཏམ་བཤད་ཅིག་མོ་ཡིས་གྲ་སྒྲིག་བྱས་ཡ་མ་རེད་ལབ་ཡ་ལབ་ཀྱི་ཡ་རེད་ནས་གང་ལྟར་ད་དེ་རིགས་ཀྱི་རྙོག་དྲ་ཆུ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་དེ་རེད་བ། འོ་དེར་སོང་ད་གང་ད་ལི་ད་ཤེག་ཧ་སི་ན་གང་ལྟར་ད་པའི་ཁ་སང་ཚོ་རྐུབ་བཀྱག་ཤོར་བ་དང་ཡང་མ་གང་ལྟར་ད་གཞུང་མགོ་རྟིང་སློག་ཡ་གང་རྒྱབ་པ་གང་ལྟར་ཨ་རི་ཡོད་ཡོད་དེ་གང་ལྟར་པའི་ད་ཅིག་གནས་ཚུལ་ཅིག་དེང་གི་རུ་ད་ཡིན་ན་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་ད་དེ་གང་ལྟར་ད་ལི་ད་ཤེག་ཧ་སི་རྐུབ་བཀྱག་ཤོར་བ་དང་ཤེག་ཧ་སི་གཞུང་མགོ་རྟིང་སློག་དེ་ཚང་མ་ཡང་ཨ་རིའི་བྱེད་རྒྱུ་དེར་ཁྱད་མ་རེད། འོ་ད་དེ་ལྡོག་ཕྱོགས་ནས་ད་དཔེར་ན་ཚང་མ་ཨ་རི་ཙམ་མ་ཁ་ཨ་རི་གཅིག་པོས་མོ་མགོ་རྟིང་སློག་ཐུབ་ཡ་ཁོ་ཡ་མ་རེད། འོ་ད་གཙོ་བོ་ཐུག་ས་ཅིག་གང་ལྟར་ད་མོ་རང་གི་བྱེད་སྟངས་མང་པོ་ནོར་བ་ད་དཔེར་ན་དེ་སྐད་འབོད་རྒྱག་མཁན་གྱི་དཔེ་དེ་སྤུ་གུ་དང་ད་སློབ་ཕྲུག་བསྡོམས་པའི་300་དེ་ལ་བསད་སོང་བ། ཨ་ནི་300་ཙམ་མ་ཡིན་པ་ཁོང་ཚོ་ལ་གང་ལྟར་ཕེ་མོ་རང་གི་ད་སྐད་ཆ་ལབ་སྟངས་དཔེ་དེ་ཞེ་པོ་མཐོང་ཆུང་གི་སྐད་ཆ་དེ་ལ་བཤད་སྟངས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མོ་རང་ལ་རྒྱབ་སྐྱོར་བྱས་མི་མང་སྐད་བཏང་བྱས་ཁོ་ཚོ་མཉམ་དུ་གང་ལྟར་འཛིང་གིས་དེ་གང་ལྟར་ཕེ་ད་རྙོག་དྲ་མང་པོ་བྱུང་བ། འོ་དེ་འདྲ་མང་པོ་ལ་གཞི་བྱས་ཁོ་མགོ་རྟིང་སློག་ཐུབ་མ་འདུག་ཡང་ཚང་མ་གང་ལྟར་ཨ་རི་གི་བྱེད་རྒྱུ་དེ་རེད་གལ་ཅིག་ཆགས་ཀྱི་ཡིན་རོགས། ད་ཡིན་ན་གང་ལྟར་ང་ཚོ་གལ་ཆེ་བོ་དེ་ཨ་ནི་ཨ་རི་གི་སྲིད་ཇུས་སྟེང་ན་དང་ཨ་རི་གི་ལ་གང་ལྟར་དེ་འདྲའི་གང་ལྟར་ཕེ་ཐབས་ཇུས་སྟེང་སྟངས་ཅིག་ཡོད་བ་དེ་ད་ང་ཚོ་ཡི་ཧ་གོ་ཡ་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཆགས་རེད་བ། འོ་དེ་རིགས་ཀྱི་གནད་འགག་ཞིག་བྱས་ནས་དེ་རིང་ད་ལྟ་ངས་ད་བང་ལ་དེ་ཤི་སྲིད་བློན་དེ་སྐོར་ལ་དེ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ད་དེ་འདྲ་བཤད་དེ་ད་གནད་དོན་གསུམ་དེ་སྐོར་ལ་ཨ་ནི་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཅད། ང་ཚོ་ཡང་སང་ཉིན་ནང་དེ་རེད་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟུང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།